really cheerful ཟེར། ཐུགས་རྗེ་གནང་། Okay. 大学 ལ་ལག་འཁྱེར་ག་རེ་ག་རེ་བཏང་ན་ཡག་པོ་རེད་ཟེར། ཨིན་ཇི་རིམ་པ་བཞི་པ་བྱས། བཞི་པ་དེ་ལོན་ན་ཡག་ཤོས་བྱུང་། ད་དུང་དྲུག་པ་དེ་བཏང་ན་ཡག་པོ་ར། ཨ་ནི་ད་དུང་ཁྱེད་རང་ཚོ་རྩིས་རྒྱག་མཁན་རྩིས་པ་འདྲ་ཡིན་ན་会计证 བྱས། ཨིན་ཇི་ཡིན་ན་ཨ་ནི་ཨིན་ཇིའི་ཆེད་ལས་ཀྱི་དེ་ལག་འཁྱེར་བཞི་པ་དང་དྲུག་པ། དེ་ནས་དགེ་ལགས་ཀྱི་ལག་འཁྱེར་བྱས། འོ་འདྲ། ད་དུང་གློག་ཀླད་ཀྱི་ལག་འཁྱེར། འོ་འདྲ། ཧ་གོ་སོང་ངས། ད་གང་ལྟར་མི་ཆ་ཚང་ལོ་སོ་སོའི་འདི་ཆ་མ་རེད་པ། ཁ་ཤས་ཡར་སློབ་གྲྭ་སླེབས་པའི་གཞུག་གུ་མེད་པས། མོ་རང་གི་དམིགས་ཡུལ་ཟེར་དེ་འདིར་སྐར་མ་ཐོབ་པ་ལེན་ཡ། སློབ་གྲྭའི་ནང་ལོགས་ཀྱི་དེ་སྦྱང་ཚན་དེ་གི་སྐར་མ་ཐོབ་པ་ལེན་ཡ། དེ་པ་ཤ་ཤ། བྱས་ཙང་། སློབ་གྲྭའི་ནང་ལོགས་སློབ་ཚན་དང་དེ་ག་ལ་སྣང་བ་རྒྱག་དང་ར། ཁ་ཤས་འདི་རེད། ང་སྦྱང་འབྲས་དང་འདྲེས་ཕ་ཏོ་དུ་སྙིང་རྗེ་པོ་ཡག་པོ་འདྲ་གོ་མེད། ནས་ལས་ང་ལག་འཁྱེར་མང་པོ་ལེན། བྱས་ཙང་大学 ཡར་སླེབས་དང་རང་སོ་སོ་ག་བ་མཁས་པ་འདུག་ཨོ་ཆེ་ཆེ་ག་རེ་ཡོད་འདི་ག་བལྟས། ཡག་ཤོས་རེད་ཤག་ང་ལས་ཕན་མོ་ནས་ཡིན་ས་ལེ་སེ་ལེ་སེ་ལེ་སེ། ཨ་ར་ག་ཚད་ག་ལ་མ་ཟ་མ་ཡོང་མོ། ཨ་ར་ག་ཚད་ཟ་དེ་བ་ཟ་ང་ད་ག་གསུམ་དེ། དེ་ཉིན་ཡག་ག་ངས་བརྙན་ཐུང་ཅིག་བསྐུར་མི་འདུག་ག་པར་ཁ་ཤས་ཤིག་དེ་ག་ང་ཨ་རི་ན་གྱོན་གྱོ་རེད། ཁྱེད་རང་ཚོ་ང་དགའ་རྟགས་ཤིག་ནས་ངོ་ཤ། བསྐུར་ཚར་ཟིན། ད་ག་སོ་བས་ད་བྲིས་མེད་འགྲོ། ད་བྲིས་འདུག་ག་ད་བྲིས་སོང་ག་ཁོང་ཚོ་བྲིས་སོང་ག་ག་ལ་མ་ག་ལ་མ། ད་ག་ཏོ་ག་མདོ་ཡོ་ཡན་ཁྲི། ཨིན་ཇི་ཆེད་ལས་ག་འདྲ་ཡོད་རེད་ས། ཨིན་ཇི་ཆེད་ལས་ཡག་པོ་ཡོད་རེད་གོ་གི་འདུག་ག་ཉལ་ཁང་མི་ག་བ་ཕྱིན་སོང་ས། ཉལ་ཁང་མི་བསྡད་བསྡད་ཤག་ཨ་ལས་ཧ་གོ་སོང་། ཐུགས་རྗེ་གནང་ཐུགས་རྗེ་གནང་། དེ་འདི་ངས་སེམས་ཁྲལ་མ་ཧོ། ཤེས་ང་ཡག་གི་མེད་ལེ་མི་འདུག་回关བྱེད་མེད་འདི་ཅིག་བྱས་ནི་བྱས་ཙང་ལོག་གི་回关བྱེད་དང་འདྲ་ཟིག་མེད་པས། རང་ནམ་རྒྱུན་དངོས་གནས་འཚོ་བའི་ནང་ལོགས་དང་འདྲ་དོན་དག་དང་འདྲ་ནང་ང་私信 དགོས་ཤིག་དང་ངས་ཆ་ཚང་ཡར་རྒྱག་ཡོད། སྤྱིར་བཏང་ཆ་བཞག་ན་私信 ལས་འགུལ་ཉན་མང་པོ་འདྲ་མི་འདུག་ཆ་ཚང་ཡར་རྒྱབ་ཐུབ་ཀྱི་ག་འདྲ། ཆ་ཚང་ཁྱེད་རང་ལས་ཀ་དང་འདྲ་དང་ཅིག་དྲི་བ་དྲི་ཡ་དང་འདྲ་དངོས་གནས་ང་འདི་私信 དགོས་ན་ངས་ཡར་རྒྱབ་བ། དེ་བཞིན་回关དང་འདྲ་བྱས་ཆོག་མེད་པ། ངའི་回关གི་དེ་དངུལ་རེ་ཤི་ན་རག་ཅིག་མ་རུང་རེད་བ། ཕེམ་ནས་རེད་པས་སོང་། ཨིན་ཇི་ཆེད་ལས་ཡག་པོ་རེད། ཁྱེད་རང་ཚོ་མང་ཆེ་སློབ་གྲྭ་ཡིན་པ་ག་རེ་མི་རྒན་འདྲ་རེད། སློབ་གྲྭ་ཡིན་ན་གཅིག་དང་མི་རྒན་ནི་གཉིས་ཀྱི་སྐུ་ཞུ་དང་ངས་ཧ་གོ་བ་ག་འདྲ་རེད་ཤེས་མེད། སློབ་གྲྭ་མང་པོ་ཡོད་རེད། གསུམ་ས་ག་རེ་སློབ་གྲྭ་ལས་མེད་མི་རྒན་ལས་མེད། ལས་མང་ཆེ་སློབ་གྲྭ་རེད་པས། འོ་མང་ཆེ་སློབ་གྲྭ་ཡིན་པ་རེད། སློབ་སྦྱོང་བྱེད་ག་ཕྱིན་པ་རེད། ལུས་པོ་བྱེད་ག་ཕྱིན་པ་རེད། ཟ་ཁང་ཕ་གིར་ལས་ཀ་བྱེད་ག་ཕྱིན་པ་རེད། ཟླ་བ་གསུམ། ཧ་གོ་སོང་། ལགས་སེ་ལགས་སེ། ཁྱེད་རང་ཚོ་ག་རེ་ཡིན་ན་དྲིས་ན་ད་ག་འདྲ་ང་ལས་སློབ་གྲྭ་ཕྱིན་འདྲ་བྱས་ཞིབ་འཇུག་སློབ་མ་ལོག་བྱས་ཚར་ཨ་ནི་མྱོང་ཚོར་ཡིན་ནའི་འདྲ། གང་ཅིའི་ཐད་ནས་ཏིག་ཏིག་ཟེར་ར་ཞེ་དྲག་མ་ཤེས་ནས་ལས། ད་འདི་ཕྱི་རྒྱལ་ལ་མེད་ས། ད་འདི་ཕྱི་རྒྱལ་ལ་མེད། སོ་ག་རེ་བྱས་སོ་སོ་དེ་ལྕགས་ཀྱི་འདི་ག་བི། ག་གོ། ཨོ་རེད་རེད་རེད། ཁྱེད་རང་ཞིབ་འཇུག་སློབ་མ་བཏང་མཁན་ཡིན་ན་ཨ་ནི་དེའི་证书དང་འདྲ་ཞེ་དྲག་བཏང་ཞིབ་འཇུག་སློབ་མ་བཟོ་ས་དེ། སྐུ་ངོ་ཡོན་ཏན་ཡིན་ན་ཨ་ནི་འདྲ་ཡང་འདི་བྱུང་མ་ར་བྱས་ཙང་ལྟ་ཞོར་ས་ཞིག་མེད་པས། རང་འགོ་དང་པོ་དང་པོ་བཙུགས་དུས་ནས་ལམ་ཁ་ག་རེ་འགྲོ་གི་མེད་ཧ་གོ་ན་སྟབས་བདེ་པོ་ཡོད་བྱས་ཙང་། ཁར་ཐུག་ཕྱིན་ད་རེད་དོ། ངས་སེ་འདྲ་རེད་རེད། དངོས་གནས་ཁྱོད་ཨོ་ཙི་ར་བ་རེད། ག་རེ་ཟེར་ན་ཡར་ལྟ་ཞོར་སླེབས་ད་ད་ག་རེ་བྱུང་མེད་ད་དེ་ཧ་མ་གོ་རེད་པ། ཨ་ནི་ཕ་གི་ལས་ད་ཚེ་དེ་ལས་ད་ཚེ་སྐྱིད་དེ་ཡག་པོ་ཞིག་རག་མི་འདུག་སོ་འདྲ་ཟོས་ན་ཨ་ནི་ག་རེ་ཟ་ཡ་ཡོད་མ་རེད་ས། མཁྲེགས་པོ་འདྲ་ཟ་ཡ་མི་འདུག་ཤ་སྐམ་དང་འདྲ་ཟ་ཡ་མི་འདུག་ལྟོ་བས་བསྟན་ད་ཙང་ལྟོ་བས་དེ། རང་སྐུ་ངོ་ཡོན་ཏན་ཡིན་པས་ས། སྤྱིར་བཏང་ད་ཉན་མེད། སྤྱིར་བཏང་ད་ཉན་མེད། ལྟོ་བས་དེ་ལ་དེ་ཡིན་ཙམ་ལོ། ང་ནི་དེ་ལྟོ་བས་དེ་ག་བ་ཅིག་ཡོང་ནས་གང་ཉེ་བསྟན་གོ། ཚོས་གཞི་ག་རེ་ས། ལྟོ་བས་ཚོས་གཞི་དཀར་པོ་མ་རེད་པས། ལྟོ་བས་ཚོས་གཞི་དཀར་མ་རེད་པས། ལྟོ་བས་འདི་སྙིང་རྗེ་འདུག་ངས་ཁྱེད་རང་ཚོ་ཞིག་བསྟན་ཡོང་གོ། ང་བལ་ཡུལ་ནས་ཉིན་རྒྱུ་ཁ་ཤས་ཀྱིས་ཧ་གོ་གི་རེད། ཡེ་འདི་སྙིང་རྗེ་པོ་ཞིག་འདུག་ཨ། འདི་ངས་བྱས་ན་ལྟོ་ལས་བདེ་པོ་རེ་ཞིག་འདུག་དོན་དག་འདི་ཕར་པོ་མ་རེད་པས། ང་དཔུང་པ་འདྲ་ཆེན་པོ་རྒྱོ་བ་མ་རེད་ད། དཔུང་པ་ཆེན་པོ་རྒྱོ་མི་འདུག་ཨ། དེ་གལ་སྲིད་འདི་སྦོམ་པོ་འདྲ་འདི་བྱས་ར་ཟ་འགྲོ་མེད་པས། རྟག་པར་ཟ་ཟ་ཟ་དཀའ་ལས་འདུག་ཧུ་ར་ཕར་པོ་བྱས་འདྲ་རྟག་པར་སྙིང་རྗེ་པོ་ཞིག་ཚོས་གཞི་འདྲ་མི་འདྲ་འདུག་དོ། ངའི་དེ་ཚོས་གཞི་དེ་དཀར་པོ་དེ་རེད། སེར་པོ་དེ་ལ་སྙིང་རྗེ་པོ་ཞིག་འདུག་དུས་དུས་བྱས་ཙང་སེར་པོ་དང་དཀར་པོའི་ནང་ལོགས་ནས་ག་རེ་བཏང་བ་མེད་ཧ་མ་གོ་བྱས་ཏེ། ལིན་ཅེ་ཁྱེད་རང་ངའི་དེ་ང་ཚོ་བུད་མེད་ཚོགས་པ་ཅིག་རེད། དེའི་ནང་ལོགས་ལ་འདི་ཞིག་ད། དེའི་ནང་ལོགས་ལ་འདི་ཞིག་ད། ངས་འདི་བྱས། གཟུགས་པོ་སྦྱོང་བརྡར་བྱུང་བས་ས་རྟག་པར། ད་སྦྱོང་བརྡར་བྱས་རྗེས་ལོ་གསུམ་ཙམ་འགྲོ་གི་རེད། སྐྲ་བཟོ་མྱོང་ཡོད་པས་ས། སྐྲ་ཚོས་བཏང་མྱོང་ཡོད། ཚོས་བཏང་རྗེས་ཉི་མ་བཞི་རེ་ཕྱི་ལ་བཀྲུ་མི་འདུག་ང་དང་པོ་སྐྲ་སེར་པོ་བཏེགས་ས་ཞོག་རེད། རེད་བ། ཁྱེད་རང་ཚོ་ཧ་གོ་ཉེ་ཡོད་པས། ད་ད་འདི་དེ་སྐྲ་འདྲ་རེད་དང་ཚོས་ཤིང་། ཨ་རོ་ཝེ། ཨ་ཤི་ད། ཨོ་འདི་ལྟོ་བས་དེ་ཡང་ཡིན། འདི་ལྟོ་བས་དེ་ཡིན་གྱི། ཕ་གི་དང་འདི་འདི། ཚོས་གཞི་དེ་ག་རེ་ས། ཚོས་གཞི་དེ་འདི་རེད་ཤག་ག་འདྲ་ལོག་རེད། འདི་རེད་ཤག་དེ། ཨོ་ད་ཚོས་གཞི་ད་ག་རང་རེད་ཤག་དེ། དཀར་པོ་དང་སེར་པོའི་དཀྱིལ་རེད་དེ། 自主实习，自主实习。ད་ག་ལྟོ་བས་དེ་ཁྱི་ཆེ་དེ། 银白色吧ས། ཨོ་ཨོ། འདི་དང་ཨ། ཏང་ཏ་ར་རང་། 可爱惨了。各种低调还是可以的。细节去了。唇釉推荐一下噻，你唇釉去推荐一下啊。འདི Fenty Beauty གི Hot Chocolate ཟེར་ཞིག་འདུག་热巧克力ལབ་དགོས་རེད་པས། འོ་འདི་ཡག་པོ་ཞིག་འདུག་ད་ད་ནི་རྙིང་མི་འདུག་发色呢ཟེར་ཧ་གོ་རུ་གོང་མེད། ངས་འདི་དུས་འདྲ་པོ་ཅིག་ཚོས་ཤིག་བཏང་ད་ལོ་མི་མིག་པོ་དེ་ཞིག་བལ་ཡུལ་གྱི་ནང་ལ་འདྲ་དང་། སྐྲའི་ཚོས་གཞི་ག་རེ་ཟེར་ཧ་གོ་རུ་གོང་མེད་དང་། སྐྲའི་ཚོས་གཞི་དངོས་གནས་ཧ་གོ་མེད། གང་ལྟར་སེར་པོ་རེ་བཟོས་དང་ཟ་བྱས། ང་ལས་སྐྲ་རིང་པོ་མགྱོགས་པོ་བྱས་ཤག་བག་ཉལ་འདུག་ཡིན་ནའི་ལས་གཟུགས་པོ་རིང་པོ་ཞེ་དྲག་མེད་ན། སྐྲ་རིང་པོ་ཞེ་དྲག་བཞག་ན་ལེན་པོ་མི་འདུག་ང་རའི་འདི་ཡིན་ད། ད་གང་རེད་སོ་སོའི་ལྟ་བ་རེ་ཞིག་ཁྱེད་རང་མཉམ་སྤྱོད་བྱས། གཟུགས་པོ་རིང་པོ་མགྱོགས་ཡིན་ན་སྐྲ་རིང་པོ་བཞག་ན་འདི་ལྗིད་ཁོག་ཚ་ནོ་ཁ་པོ་ཞིག་འདུག་ཕ་གཟུགས་པོ་དེ་ནེམ་འགྲོ་ཉེན་ཟིན་འདྲ་བྱེད། ཕ་ད་ག་ཚི་བྱས། ཕ་ནི་སྐྲ་ཏིག་ཙི་འདྲ་ལོག་ར་བའོ་ཚ་ཚི། ཡང་ཤ་དོད་པ། ཕ་སིབ་ཤ་དོད་པ་འདུག་གཟུགས་པོ་ཆུང་ཆུང་བལྟས་ཚོད་ནི་སྐྲ་རིང་པོ་འདྲ་བཞག་ན་ཏིག་ཙི་ནེམ་འགྲོ་ཉེན་ཟིན་འདྲ་ཞིག་མི་འདུག་བས། ང་ད་ལྟ་ག་ས་ང་ད་ལྟ་ཧྲང་ཧའེ་ལ་ཡོད། ཨ་ཅག་མཐོ་ལོས་ཡོད། མཐོ་ལོས་ཡོད་རེད་ས། 166 67ཙམ་ཕྱིན་པ་ཡོད། ངའི་སྐྲ་རིང་པོ་མགྱོགས་བྱས་བཞག་ད། རྟག་པར་ཕྱི་ལོགས་འགྲོ་ཡོད་རེད་ས། ཡོད་རེད་ད། ལས་ཀ་གལ་སྲིད་འདྲ་ད་ལས་ཀ་འདྲ་ག་རེ་ངའི་བ་སི་དང་འདྲ་ཡ་སྡུག་ཉེན་འདྲ་ལ་མ་ཕྱིན་ན་ག་དུས་ཕྱིན་གྱི་རེད། ག་བ་ཕྱིན་གྱི་རེད། ང་དེ་རེད་ལོ་རེ་གཉིས་པ། སྐྱེས་པ་ལས་ས་ས་རེད་དོ། 康荣清需要弄的的话关注噻。རེད་རེད་རེད། 我其实我跟姐姐说没差不多。སྐྲ་རིང་པོ་སྙིང་རྗེ་པོ་ཞིག་འདུག་ང་ག་འདྲ་སྐྲ་བང་ལིང་བྱས་པ་རེད་པ། འདི་ཅིག་གི་泰国ཨ་ཅག་འདྲ་སེ་འདྲ་བྱས། སྐྲ་རིང་པོ་འདྲ་སྙིང་རྗེ་འདུག་འདི་ག་ངའི་གདོང་ཁོ་ར་སྤུ་གུའི་གདོང་འདྲ་པོ་ཞིག་ར། སྐྲ་རིང་པོ་འདི་བྱས་ན་སྙིང་རྗེ་འདུག 高中同学好久不见ཟེར་རང་མིང་ལབ་ཤིག་ད། ཤེས་རྟག་པ་ང་初你是我的我是你的初中同学我是你的རང་高中同学ཟེར་ལབ་ངས་ངོ་ཤེས་མ་ར། རང་གི་མིང་ལབ་ཤིག་ཨ། ཨིན་ཇི་རིམ་པ་ག་ཚོད་ཡང་ཡིན་ཟེར། ཨིན་ཇི་རིམ་པ་དྲུག་པ། 172། ཨ་མོ་རང་གི་གཟུགས་པོ་སྐྱིད་པོ་ལ། ང་ལས་172ཟེར་ནས་སྐྱིད་པོ་ཡོད་མ་སེམས་ཀྱི། ཐུ་བ་ཏོག་ཡག་ལོ། ཨ་ནི་རང་སྐྲ་རིང་པོ་རེད། ང་167ཙམ་ལ་མ་རེད། དེང་གི་ག་རེ། 看看全身ཟེར་དུ་བུ་རེད་བུ་མོ་རེད། བུ་རེད་བུ་མོ་རེད། བུ་ཡིན་ན་སྟེང་མེད་ད། བུ་མོ་ཡིན་ན་ངས་ཡར་ལངས་ཤིག་སྟེང་། དེ་གོན་ལ་མེད། 短裤ཞིག་གོན་ཡོད་དེ་ནི། མདོག་ཁ་ཤས་ཀྱིས་ང་གྲོད་ཁོག་ཆེན་པོ་འདུག་ཟེར། ད་ཁོས་ངའི་གྲོད་ཁོག་དེ་ལྟ་这么薄。བུ་མོ་ས། བུ་མོ་ནི་འདྲ་རེད་དེ། 短裤ཞིག就穿了个短裤。这样子。OK。OK OK，ང་ནི་བུ་རེད་བསམ་གྱི་ཨོ་ཙི་ཨོ་ཙི། བུ་ཁ་ཤས་ཀྱིས་འདི་འདྲ་བསམ་འདྲ་ཡང་ཞིག་ལངས་ལངས་ས་འདྲ་བསམ་ངོ་། མེད་ས། ཁ་ཆེ་སོ། འདྲ་རེད་མ་རེད། སྐམ་པོ་ཞེ་དྲག་མ་རེད། རྒྱགས་པོ་ལས་ཞེ་དྲག་མ་རེད། ད་ཏིག་སྐམ་ཤག་ཁྱེད་རང་སོང་ནས་གཟུགས་པོ་དང་འདྲ་ཕར་དང་འདྲ་བཏང་ཡག་དང་ད་དུང་གདོང་མཚམས་ལ་ལུག་བསྡད་ཉེ་ཟིན་འདྲ་བྱས་ཡག་འདྲ་ཟེར་ཡག་ཐར་དེ་བྱེད་ཉེ་ན། ལུས་སྦྱོང་ཞིག་དང་། ལུས་སྦྱོང་ཞིག་དང་དངོས་གནས་ཡག་པོ་ཞིག་འདུག་གཟུགས་པོ་དང་ཕར་དངོས་གནས་འདྲ་ཇིང་ཀྲི་ལོག་རེད་པ། ཕར་དམ་པོ་འདྲ་ཅིག་གི་སྐམ་པོ་ཞེ་དྲག་མ་བྱས་ནས་ལས་ག་འདྲ་ལྷུག་ལྷུག་འདྲ་ཡིན་འདུག་ཤག་ཨ་ཤ། ཐུགས་རྗེ་གནང་ཐུགས་རྗེ་གནང་། རེད་རེད། དེ་འདི་ངའི་འདི་ག་རེ། བརྙན་ཐུང་གསར་པ་དེ་འདི་ཅིག་བྱེད་རོགས་བྱ་ཨ། དགའ་རྟགས་ཅིག་རྒྱོབ་རོགས་བྱ། ངས་པར་ཁ་ཤས་ཤིག་བསྐུར། ངའི་པར་ཆས་ནང་ལོགས་ནས་པར་སྙིང་རྗེ་པོ་འདྲ་མང་པོ་ཞིག་ནང་ཡོད། ཁོ་ན་ཚོ་སྐད་ཁྲམ་བཤད་ར་ཡིན་ནའི་ཅེས་བསྐུར་མེད། ད་ག་ད་པར་ཆས་ནང་ཉར་ཉར་བསྡད་པ་ལས་ཕར་བསྐུར་ན་དགའ་བསམ་ཞིག་ད་རྗེས་མ་མང་ཆེ་ཞིག་པར་བསྐུར་རྒྱབ་རྒྱབ་དེ་ག་ངས་ཕར་བསྐུར་བཞག་ཉན་ད། གཟུགས་པོ་ལུས་སྦྱོང་བྱས་ད་དུང་ལྷག་པར་དུ་བུ་མོ་སྐམ་པོ་འདྲ་མེད་པས། ག་རེ་ཟེར་ན་ལུས་སྦྱོང་བྱས་ཅི་ནས་ངོས་ནས་བཤད་ན་བུ་མོའི་གཟུགས་པོའི་རུས་ཁོག་ཅིག་མེད་པས་འདི་སྤུ་གུ་དང་བྱས་ན་སོབ་སོབ་ཆགས་རེད་པ། དགོས་མི་འདུག་བྱས་ཙང་རང་གིས་འདྲ་ལུས་སྦྱོང་དང་འདྲ་བྱས་ན་རུས་ཁོག་དེ་ཡང་ཆགས་རུ་གཏོང་གི་རེད། ལྷག་པར་དུ་བོད་ལ་བུ་མོ་མང་པོ་ཞིག་ཚེ་དང་ཚེ་བྱས་ན་སྤུ་གུ་བུ་རིང་བ་སྤུ་གུ་བུ་མོ་ཚེ་རིང་བ་རེད་དེ། ཡིན་ནའི་རྐང་པ་དང་འདྲ་སྐྱོ་སྟོབས་རྒྱག་འཛག་མ་ཐུབ་ཉན་ཟེར་འདྲ་འདྲ་མང་ཆེ་བུ་རྒན་གོག་རྨོ་ལགས་འདྲ་མ་གཏོགས། རྒྱུ་མཚན་ག་རེ་ཟེར་ན་བུ་མོའི་རུས་ཁོག་སྤུ་གུ་ལས་སོབ་སོབ་ཆགས་རེད། བྱས་ཙང་སྦྱོང་བརྡར་བྱས་འདི་བར་ཀ་དང་འདྲ་རྐྱང་ལས་བྱས་མ་སྡོད་བྱས་མཚམས་མཚམས་འཇུས་ཐེ་བལྟས་སུ་བལྟས་བྱས། ག་རེ་ཟེར་ན་རང་བར་ཀ་ལོ་ཡ་དང་དེ་གས་བྱས་ན་འདི་ཆོག་ར། རང་གཟུགས་པོ་ཕར་དང་ཤ་དེ་གས་ཉུང་རུ་གཏོང་གོ་ར། ཡིན་ནའི་ལས་རང་གི་ལྕགས་དང་དེ་གས་ཡང་སྒང་ལ་ཡང་ཁྱི་མ་ཁྱི་འདྲ་བྱས་ཧྥུ་ཀྲུང་འདྲ་བྱས་ན་རང་གི་རུས་ཁོག་དེ་ཡང་ཆག་རུ་གཏོང་གོ་རེད། བྱས་ཙང་སྐམ་པོ་བྱས་ཁ་ཚང་དེ་བྱས་མ་གནང་བྱས། དགོང་དག་ལྟོ་མ་ཟས་ན་སྐམ་འགྲོ་གི་ཟེར། སྐམ་འགྲོ་གི་རེད། སྐམ་འགྲོ་གི་རེད། སྐམ་འགྲོ་ཡ་ཡིན་ན་སྟབས་བདེ་པོ་ཤག་ངས་ཁྱེད་རང་ཚོ་གིས་དྲང་པོ་བཤད་པ་སྐད་ལྟོ་མ་ཟས་ད་ད་རེད་ཤག་ཡིན་ནའི་ལས་འདི་ཡག་པོ་མ་རེད། 肌肉བུ་མོ་ཟ་མ་རང་ནས་肌肉ཏོག་ཙམ་ལས་མ་ར། ད་ག་ར་ལས་མེད་པ་བྱས་འགྲོ་གི་རེད། རང་གིས་ལྟོ་མ་ཟས་བྱས་སྐམ་པོ་བྱས་ན། སྐམ་པོ་ད་བྱེད་ཀྱི་རེད་བྱེད་ཀྱི་རེད། ད་ཡིན་ནའི་ལས་འདི་གཟུགས་པོ་ཡག་པོ་མ་རེད། ཡག་ཤོས་བྱུང་ན་ལྟོ་ལས་ཟས། ཡིན་ནའི་ལས་ལྟོ་ཞག་རྩི་ཉུང་ཙམ་དང་སྣུམ་ཉུང་ཙམ་འདྲ་ཟས། ཨ་ནི་举重ལྕགས་དང་འདྲ་ཡང་སྒང་ལ་ཡ་སྨད་འདྲ་ཟེར་ད་སྐམ་འགྲོ་མཁན་ཆ་ཚང་ལོ་ཤ་དེ་རེད། ཤ་སྡུག་པོ་དེ་གས་སྐམ་འགྲོ་བ་རེད། 肌肉དེ་དེ་འོ་རེད། འདི་དང་ང་ནམ་རྒྱུན་ཟ་ཡག་གི་ཀོ་ཨ་ཐེ་ལ་ལས་དེ་ནམ་རྒྱུན་ཟ་ཡག་གི 肌酸ངས་蛋白粉。蛋白粉དང་འདྲ་རྟག་པར་ཟ་བར་དང་ལུས་སྦྱོང་བྱས་ཙང་ལ། ལྷག་པར་དུ་བུད་མེད་དངོས་གནས་བྱས་ན་ད་ལྟ་རྒྱལ་ནང་ལ་མེད་པའི་མི་ཆ་ཚང་ལོ། འདྲ་ཧ་གོ་ཞེ་དྲག་གོ་མི་འདུག་ག་གཟུགས་པོ་ལུས་སྦྱོང་ལ། ཕ་ཨ་རེ་ཕྱིན་རེ་བྱས་དུས་དངོས་གནས་གཟུགས་པོའི་ལུས་སྦྱོང་དང་འདྲ་ལ་སྣང་བ་དེ་བཏང་དགོས་བསམ་བསམ་ཞིག་འདུག 肌酸དང་འདྲ་བུད་མེད་གཟུགས་པོ་དངོས་གནས་ཕན་ཐོགས་ཞེ་པོ་ཅིག་རེད། ཡིན་ནའི་ལས་ཁ་ཤས་ཀྱིས་ཨེ་འདྲ་ཟེར་མ་རེད། ཨེ་འདྲ་ཟེར་ན 肌肉མགྱོགས་སྐྱེ་གི་མ་རེད། བར་ཐང་མགྱོགས་ཕྱིན་མ་རེད་ཟེར་མ་རེད། མི་སུ་བུ་མོ་ཟེར་དེ་肌肉ཟེར་ཞིག་མེད་པས། དེ་སྟབས་བདེ་པོ་འདྲ་བ་མ་རེད། ག་རེ་ཟ་ལུག་འདྲ་ག་རེ་ཟ་དེ་མིན། ལིང་ཏ་ཡུས་ཀྱིས་སྦྱོང་བརྡར་བྱས། ཨ་ནི་ཅང་སེན་ལགས་ཀྱིས་སེམས་ཁྲལ་རྒྱབ་ཟིག་ཞིམ་ལ་འདི་རེད། སེམས་ཁྲལ་ ཚད་ལས་རི་བོང་རྣམ་འགྲེལ་གྱི་སེམས་འགྲེལ་རང་རེད། གལ་སྲིད་རང་ངོས་ནས་བལྟས་ཚེ་ཨ་ནི་པར་བཏང་མགྱོགས་པོ་བྱེད་མཁན་རེད་བསམ་ན། ག་རེ་ཟེར་ན་པར་བཏང་བྱེད་པ་ལས་སླ་པོ་ཁོ་རང་མ་རེད། ལྟོ་ཡག་པོ་དགོས་རེད། གཉིད་ཡག་པོ་དགོས་རེད། ལུས་རྩལ་སྦྱོང་བརྡར་བྱེད་དུས་དེ་ཚོ་སྦྱོང་བརྡར་གྱི་བཏུང་ཚོ་ཞིག་མེད་པས་དེ་ལས་ཡག་པོ་དགོས་རེད། གང་ཅིའི་ཐོག་ནས་ཡག་པོ་བྱས་ན་གཞི་ནས་རང་ངོས་ནས་བྱེད་རོགས་ད་པར་བཏང་དེ་བྱེད་རེད། བྱས་ཙང་འདི་ལས་སླ་པོ་འདྲ་བོ་མ་རེད། སྟབས་བདེ་པོ་འདུག་ག་ས། སྟབས་བདེ་པོ་ཅི་མི་འདུག་སྟབས་བདེ་པོ་ཅི་མི་འདུག་连一下八多两三P连线རེད། PK རེད། ཨ་ཅག་ད་ལྟ་ག་པར་ཡོད་ཟེར། ད་ནི་ཉག་ནང་ཡོད། ཉག་ནང་ལ་འདི་བྱས་བསྡད་ཡོད། འདི་བྱས་བསྡད་ཡོད། ཉག་ནང་བསྡད་ཡོད། ཧྲང་ཧའེ་གི། མོ་རང་ངས་ཕར་ལེན་ཡག་མི་འདུག་འོ་རེད། ངས་བརྗེད་པ་རེད། ངས་མོ་རང་ཕར་ལེན་ཡག་མི་འདུག་མོ་རང་གིས་འདི་བཟོས་བཞག་མི་མོ་རང་ལ་ཕར་ལེན་ཡག་མེད་པ་བཟོས་བཞག་མོ་རང་གིས་གཞན་པས་ལེན་ན་མི་ཤེས། མི་མོ་རང་ལ་འདི་ལེན་ཡག་མེད་པ་བཟོས་བཞག་ང་ཨིན་ཇི་སྐབས་སྐྱོ་བོ་ཡོད་དེ། ཡིན་ནའི་སློབ་ཆུང་གི་ཆུ་ཚད་མ་གཏོགས་མེད་ས། ཁྱད་པར་མ་རེད། སྐད་ཡིག་ས་དེ་ད་ག་ལེ་ག་ལེ་སྦྱངས་ན་ཧ་གོ་རེད། དཀའ་ལས་འདྲ་བ་མ། གཙོ་བོ་དེ་འདི་རེད། ཉིན་ལྟར་རེ་བཞིན་སྦྱོང་བརྡར་བྱ་དེ། བློ་བདེ་དུ་ད། བློ་འདི་ཡག་པོ་འདུག་ཨེ། འདི་ཡག་པོ་འདུག་གདན་གྱི་འདི་ཡག་པོ་འདུག་གདན་གྱི་དཀྱིལ་འདི་ཡག་པོ་འདུག་ང་ནི་རང་ཕྱི་རྒྱལ་ལོག་བསམ་ཤི། ད་ང་ཕྱི་རྒྱལ་ནས་ལོག་ཕྱི་རྒྱལ་ནས་ལོག་སློབ་གྲྭ་ཡོད། སློབ་གྲྭ་ག་པར་ཡོད་རེད་ས། དངུལ་ཐང་ཡོང་ཡོང་མ། ད་རང་སོ་སོའི་རྗེས་མ་གི་ཆེད་ཆེད་དུ་རྒྱུ་རེད། རང་གལ་སྲིད་འདི་སྐུ་ངོ་ཡོད་ན་འདྲ་ཞིག་ཡིན་ན་ནི་ཏང་ཡོན་དང་འདི་གས་ཕན་ཐོགས་པོ་འགྱུར་བ་རེད། དང་པོ་ནས་ཤ། དེ་ཚོ་ཨིན་ཇི་སྦྱང་མཁན་ཡོད་ན། ང་ཨིན་ཇིའི་ཚོགས་པ་ཅིག་ཁོ་ན་ཚོ་ཨིན་ཇིའི་ཚོགས་པ་དེ་ནང་ལོགས་ཉིན་ལྟར་རེ་བཞིན་ཨིན་ཇིའི་ཚིག་གཅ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 ིག་བསྐུར་དགོས་རེད། ཁྱེད་རང་ཚོ་ཚོགས་པ་དེ་ནང་ལ་ང་དུས་འགོ་ནང་ཚོགས་པ་དེ་ནང་འཛུལ་ཤོག་ཨ། དུས་འགོ་མ་ནང་ཚོགས་པ་དེ་ནང་འཛུལ་ཡ། དུས་འགོ་ནང་ཚོགས་པ་དེ་ནང་འཛུལ་ན་ཨ་ནི་ཉིན་ལྟར་རེ་བཞིན་དེ་དངོས་གནས་སྤྱི་ཚོགས་ལ་ད་འདྲ་བེད་སྤྱོད་བཏང་པའི་ཚིག་དེ་གས་དེ་ཤོག་རེད། མཉམ་སྤྱོད་བྱེད་དགོས་རེད། ཨ་ནི་ཀློག་སྟངས་ནས་བྱས་ད་དུང་བོད་སྐད་སྒང་ནས་སྐད་སྒྱུར་རྒྱག་དགོས་རེད་ལ། རྒྱ་ཡིག་སྒང་ནས་ལས་སྐད་སྒྱུར་རྒྱག་དགོས་རེད། ཁྱེད་རང་ཚོ་ཨིན་ཇི་སྦྱང་མཁན་ཚོགས་པ་དེ་ནང་ལ་འཛུལ་ཤོག་རང་སློབ་གྲྭ་ཡོད་པའི་སང་། ང་ལ་ཨིན་ཇི་སྦྱང་སྙིང་འདོད་ཡོད་ས། ང་དུས་འགོ་ནང་ཚོགས་པའི་ནང་འཛུལ་ཤོག་ད་དུང་འདྲ་ཡོད་པའི་རྒྱ་ཡིག་མ་ཤེས་མཁན་འདྲ། རྒྱ་ཡིག་མ་ཤེས་མཁན་འདྲ་ཡིན་ན་སྐད་ཡིག་རོགས་སྐྱོར་ས་ཆོག་རེད། དེའི་ནང་ལོགས་ལས་དེ་བོད་སྐད་ཕར་རྒྱ་སྐད་བསྒྱུར་ཡ། རྒྱ་སྐད་ཕར་བོད་སྐད་བསྒྱུར་ཡ་འདྲ་ཚོགས་པའི་ནང་བསྐུར་གནང་ཤོག་ད་ང་ཚོས་ལན་རྒྱག་གི་རེད། ག་འདྲ་འདྲ་རང་གི་རྒྱ་སྐད་དེ་ག་རེ་ཟེར་དགོས་རེད། བོད་སྐད་དེ་ག་རེ་ཟེར་དགོས་རེད། ང་ཚོ་ཆ་ཚང་ལན་རྒྱག་གི་རེད། ང་ཧབ་ཙང་ལ་མ་རེད། ག་འདྲ་ཚོགས་པ་དེའི་ནང་རིག་གནས་ཡོད་མཁན་དང་འདྲ་སློབ་གྲྭ་འགྲོ་མྱོང་ཡོད་མཁན་ཡོད་པའི་ཞོག་ཁོང་ཚོས་མཐོང་པའི་ཞོག་རང་ལ་ལན་རྒྱབ་རོགས་བྱེད་རེད། ཞིབ་འཇུག་སློབ་མ་རེད་པས་ཟེར། འོ་ང་ཞིབ་འཇུག་སློབ་མ་རེད། ང་ད་ནི་ག་པར་ཡོད་ས། ང་ད་ནི་ངའི་སློབ་གྲྭའི་ཉལ་ཁང་ནང་ལོགས་ཡོད་ད། དེང་གི་ཨ་ཅག་མཐོང་ས་ག་ནས་ད་ཉོ་བ། ཨ་ན་རང་ཧྭ་ཀྲུང་ལོགས་རེད་ར། ག་ནས་མཐོང་ཆོག་ཀྱུ་པྲ་བྱེད་དུ། ལིའུ་ཆི་རང་ག་པར་ཡོད། རང་ཉལ་ཁང་ག་པར་ཡོད། རང་སློབ་གྲྭ་རྒྱལ་ཁབ་ག་པར་རེད་ས། ང་དབུས་གཙང་གི་སྐད་སྦྱང་སྙིང་འདོད་ཡིན་ས། དབུས་གཙང་སྐད་དངོས་གནས་རྟག་པར་ངས་ཐད་གཏོང་བལྟས་བྱས་བསྡད་ན། ཧ་གོ་གི་ཡོད་འདྲ། དངོས་གནས་ཧའེ་ས་ཧའེ། ཨ་ན་འདི་འདི་བྱེད་ཨ་གར་ས་ཧའེ་ལ་ཨ་ཁྱོ་མ་རེད། ང་ཚོ་ངོ་ཤེས་ཤིག་དང་། 英语群怎么进噻？ ཨ་ལེ་ལེ་སི་ལེ་སི་ལེ་སི། ཨིན་ཇིའི་ཚོགས་པ་དངོས་གནས་ཆ་མང་པོ་ཡོད་རེད། དེ་བཞི་རེ་ལྔ་རེད། ཁྱེད་རང་གིས་ཨིན་ཡིག་ས་ཞིག་མཐོང་པའི་བྱུང་བ་དེའི་ནང་ལ་འཛུལ་ད་ཆ་རེད། གལ་སྲིད་ཁྱེད་མ་ཤེས་ན་ནི་ང་ཅི་ས་ཞིག་བསྐུར་ཞིག་ད། དེ་རིང་ད་པ་སྙིང་རྗེ་པོ་འདུག་ས། དེ་རིང་ད་པ་ད་གོ་དོ་ཧ་གོ་དུང་ཐུན་དུས་ཞིག་ད་དབུ་ཡིད་ཅིག་མདོག་མ་རེད། དེ། 就这样子。 དེ་རིང་ན་ད་པན་ཆགས་མ་རེད། 下次打扮起来 ཁྱོད་ཚོ་མཉམ་དུ་ཤོག་ཨ། ང་གོས་ལོག་དང་འདྲ་དམ་ལོག་བྱེད་ཨ། 下次 འདྲ་ཕྱི་ལོགས་རྩེད་མོ་དང་འདྲ་ཟ་འགྲོ་དུས་ནི་གོས་ལོག་ཡག་པོ་འདྲ་གོན་མ་རེད། དེ་དུས་དམ་ལོག་བྱེད། ལན་ཤ་པ་གི་ཕར་ལེན་ཡག་མི་འདུག་རང་གི་མོ་རང་འོག་དེ་ལབ་ད་ང་ད་ལེན་སེང་གེ་ཕར་ལེན་ཡག་མི་འདུག་ཐུགས་རྗེ་གནང་ཏན་ཏན། ད་ ཉིན་གཅིག་ལ་ཆ་གང་ཚང་སོང་རེད། ཆབ་གསང་ཡག་པོ་ཞིག་འདུག་ས། ད་ག་རེ་བསྡད་ཕྱིན་ཤག་འདི་ཞག་རྩི་དང་འདྲ་ཉུང་སོ་ད་ག་འགྲོ་གི་ཨའོ་ཡ་ལས་ཞེ་དྲག་མ་བྱས་བྱས་འདྲ་ཞིག་ད་ཡར་འགྲོ་གི་ལ་བུ་བུ། ལ་བུ་བུ། ཨོ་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 ངས་མཐོང་། ལན་རྒྱབ་རྩིས་བྱས་ཡིན་ནའི་སོ་སོའི་སྐད་ཆ་འདི་བྱས་མ་རེད་པ། འདི་བྱས་འགྲོ་གི་ང་འདི་བཟོ་བྱས་ཟླ་བ་གཅིག་དང་ཉིན་མོ་གཉིས་གསུམ་ཙམ་ཞིག་འགྲོ་གི་མ་རེད། ང་བསྡོམས་པས་ལོ་གཅིག་བཏགས་པ་རེད། ལ་བུ་བུ། ལ་བུ་བུ་ལབ་ད་འདྲ་མེད། ལ་བུ་བུ་ཟེར་དེ་ཨ་རིའི་སྐད་གྲགས་གོ་འདུག་ཨ་ནི་ཕྱི་རྒྱལ་བུ་མོ་ཆུང་ཆུང་འདྲ་མེད། འདྲ་གི་རང་རྒྱལ་ཁབ་ནས་ཡིན་པ་ལབ་ར། ངས་ང་དེ་ཀྲུང་གོ་ནས་ཡིན་ཟེར་བ། ག་རེ་ཟེར་ན་བོད་ནས་ད་མི་རྒན་པས་ལས་བོད་ཧ་གོ་མི་འདུག་ཨ་ཕྱི་རྒྱལ་བུ་བུ་འདྲ་གི་ནས་ཕྱི་རྒྱལ་བུ་བུ་ཟེར་ཕྱི་རྒྱལ་བུ་ཆུང་ཆུང་འདྲ་གི་དེ་བས་ཀྱང་ཧ་གོ་མ་ར། ངས་ཁར་དུ་ང་འདྲ་ཀྲུང་གོ་ནས་ཡིན་ལབ་ར། ཁོང་ཚོ་འདྲ་ཟེར། Are you from China? Oh my god, so do you have Labubu? རང་ལ་བུ་བུ་ཡོད་པས། ག་རེ་ཟེར་ན་ལ་བུ་བུ་ཀྲུང་གོ་ཡིན་པ་ད་འཛམ་བུ་གླིང་གི་སྐད་གྲགས་ཡོད་མ་རེད་པས། ཀོ་པི་ཏོག་ཙམ་ཕྱིན་ཅི་དེ། ཀྲུང་གོ་ཡིན་ལབ་ད། Do you have Labubu? ཟེར། ཁ་ཡིན་ཤག་ས་རང་ཕུ་རེ་བམ་རེ། ཨང་ལས་བྱས་ཙང་རང་སྐད་བཤད་སྟངས་ཁོ་ནས་ཅིག་ཕུ་རེ་བཞག་བསམ་བྱུང་། ཁ་ཡིན་ཤག་ལབ་རུ་བ། རང་སོ་གར་བྱས་སོ་ས་སོ། སོ་སྐྱོ་བ་ཤག་ཁྱེད་རང་ཚོ་འདྲ་མཐོང་མྱོང་མེད་པས། སོ་འདྲ་གོ་ད་ངའི་དེ་ཡོད་ལ། འདྲ་མཐོང་མྱོང་མེད་པས། སོ་སྐྱོ་སྐྱོ་བྱས་སོ་བཟོས་པ་འདྲ་འུ་ཚོ་ལ། 你刚说你来自喜马拉雅，不清楚给喜马拉雅的话，好不了呢。下排呀，འདི་གཉིས་ལ་ཟླ་བ་གཅིག་ད་འདི་ཟླ་བ་བཏགས་བྱས་ཟླ་བ་གཅིག་རེད། འདི་བཏགས་བྱས་ཕྱིན་ཅི་ཅི་ཡས་འགྲོ་གི་ཡོད་མ་རེད། ད་དུང་འདི་བཏགས་པ་ར་འདི་ཅིག་རེད་ས། དཀྱིལ་དེ་ནག་པོ་འདྲ་དེ་ད་ལྟ་ནག་པོ་འདྲ་ཏེས་ཏེས་འདུག་འདི་ཅིག་རེད་ས། ཡིན་ནའི་བཟོ་ཡ་འོ་རེད་ས་ཅི་རེད། 多少名我也是这样。ཆ་མ་རེད་ཆ་ཚང་ལོ། ཞིབ་འཇུག་སློབ་མ་རེད། Can you connect me? No. ཨེ་འདྲ་ལྟོ་ཟེར་དུས་སྐྱོན་རྒྱག་འདུག་ས། སྐྱོན་ཞེ་ན་རྒྱག་གི། ང་ད་ལྟ་ལྟོ་ཞིམ་པོ་ཞིམ་པོ་ཅིག་བྱུང་ནས་ཅིག་ར་ཟས་ཟ་མྱོང་མེད། ད་དུང་ངས་འདི་ག་རྩབ་རྒྱག་པ་རེད། ཤེས་རྩབ་མ་རྒྱག་ན་དེ་ད་ངའི་ས་འདི་ཏག་ཏག་འདི་ག་ཐུག་འདུག་ཨ། འདི་གར་ད་འདི་གར་རྩབ་རྒྱག་པ་རེད། རྩབ་རྒྱབ་བྱས་ཡར་འཐོར་བཏང་ཡ། ཏག་ཏག་འོ་དེ་ལིག་འདུག་ཨ། རང་རྒྱབ་ལོགས་བུ་མོ་འདི་སུ་རེད་ས་ཡོད་མ་རེད་དེ། རང་ལྟ་ཚ་ཟེར་བས་ས། ལྟ་བྱས་ཟླ་བ་གཅིག་དང་ཉི་མ་10་ཙམ་ཞིག་མེད་འགྲོ། ཁོ་ན་ཚོ་ང་བྲིས་ནི་བྲིས་པ་རེད་དེ་མཚམས་མཚམས་བྲིས་དུས་མེད་པས། 稍微nice一点好不好？ཁུར་ཏོང་འདྲ་བྲིས་མ་ཡོང་ཨང་། ག་འདྲ་ཟེར་ན། ག་ཚོད་སྤྲད་པ་ས། ང་དེ་ཁྲི་གཉིས་ཙམ་ཞིག་སྤྲད་པས། སློབ་གྲྭ་ག་ནས་རེད། 哪个大学ས། ཨ་ཡ། ཀྲང་ཁ་ཅིག་བཏང་རྗེས་ད་རྒྱབ་ལོགས་ཀྱི་འདི་བལྟས་ན་ཡོང་རེད་པས་ས། 可以吗主播ལབ་ན་ངས་རང་བསྟན་གོ། འདྲ་བསྟན། དེ་ཚོ་དེ་ཐག་པ་ཞིག་འདུག་འདུག་ད་དེ། ཐག་པ་དེ་ཧ་གོ་ཡོད། ངས་འདི་གང་གང་དེ། ཁྱེད་ཚོ་བལྟས་ན་ཡོང་རེད། བལྟས་ཡོང་རེད་བལྟས་ཡོང་མ་རེད། ངས་འདི་གང་གང་དེ་ཟེར་ག་རྒྱབ་བར་དུ་འདུག་འདི་གང་ཅིག་འདུག་འདི་ཨ་འདུག་བསྟན་རྗེས། བལྟས་ཡོང་རེད་བལྟས་ཡོང་མ་རེད། ཁྱེད་རང་ཚོ་ལྟ་སྙིང་འདོད་ཟེར། ཉི་མའི་གུང་ལ་ཐད་གཏོང་བྱེད་མེད་པས་ས། མཚམས་མཚམས་བྱེད་ཡོད། མཚམས་མཚམས་བྱེད་མེད། ཨ་ཅག་ཨར་ཧོན་ཤི་ནས་ལ་ས་ཉ་ཉ་ཉ། ཨར་ཧོན་དུ་འདུག་Oh shit. ཨ་ཅག་ནུ་འདུག་ས་ནི། དང་པོ་དེ་ནི་དངོས་གནས་ནི། རྗེས་ལ་ག་རེ་འགྲོ་གི། ང་ལོ་གཅིག་ད་ང་ད་ཟླ་བ་གཅིག་ཕྱིན་ཚར་རོ། ད་ཟླ་བ་11། ད་ག་ན་ཏག་ཏག་ང་སློབ་གྲྭ་ཐོན་དུས་དེ་ལས་དེ་ཐོན་གི་རེད། 结束。 Finish. འགྲོ་ནུ་འདུག་ས། ཨོ། དང་པོ་དང་པོ་དེ་ཨོ་སི་ནུ་འདུག་ཨང་ནས། 好喜欢姐姐很漂亮的。推荐哪哪。རང་ད་ལྟ་ལོ་ག་ཚོད་ཙམ་པ་ལོ་རིམ། རང་ད་ཅི་ཟླ་བ་གཅིག་ལས་འགྲོ་མི་འདུག་ས། ང་དང་པོ་དང་པོ་ཐད་གཏོང་བྱེད་དུས་མི་འདུག་གོ། ཁྱེད་རང་ཚོ་མཐོང་མ་བྱུང་ཨ། ཨ་ཅག་ཆེད་ལས་ཨིན་ཇི་རེད་པས་ས་མ་རེད། ད་ལོ་པི་ཡ་མ་ད་ལོ་པི་ཡ་ཆ་ང་པི་ཡ་ཆི་རོ་འདུག་主笔，我自己主笔，请问你的是球面拖张吗？是啊，ད་དེ་ག་འདྲ་ལོག་ར་ག་ན་自动的རེད། ངོ་ཚ་དེ་བོ་འདྲ་འདུག་གོ་དངོས་གནས་སྐད་ཆ་བཤད་དུས་མ་གཞི་ཁ་ཏོ་མེད། དངོས་གནས་སྐད་བཤད་དུས་བེས་ཁྱོད་ནང་ལོགས་ལྕགས་བླུགས་པ་ཟིན་འདྲ་ཞིག་འདུག་ཨོ་ཚོ། དེ་ལྕགས་སོ་དེ་མ་ལོན་པ་ཅིག་རེད་ཤག་ང་ལས། ད་ནས་ཁྱོད་མ་རེད་ལོ་གཅིག་ཏག་ཏག་སོང་ན་ང་སྙིང་རྗེ་སྐྱོ་ཅིག་རེད། ཨོ་ཁེ་ཨོ་ཁེ། གཟའ་འཁོར་གཅིག་ལ་འགྲོ་མ་རེད། ཟླ་བ་གཅིག་ལ་གཅིག་དམ་ལ་དམ་དམ་བཏང་མེད་པས། འདུག་སེ་ཤག་ང་ལས་ཉིན་མོ་བརྒྱད་ལས་འདི་བྱས་མེད། ཨ་ལས་རེད་རེད་ཡ་ཡ་ཡ། ངའི་རྣམ་འགྱུར་དང་འགྱུར་འགྲོ་གི་ཁོ་ན་ཚོ་དངོས་གནས་ང་རྣམ་འགྱུར་འདི་མ་དག་དུས་རྣམ་འགྱུར་དང་འདྲ་ད་ལྟ་ནང་བཞིན་མདོག་ཉམས་འདྲ་བ་མ་རེད། ད་ད་ལྟ་རྣམ་འགྱུར་དང་འདྲ་འགྱུར་མདོག་མ་བཏང་ན་འདྲ་སྟེ་དེ་དེ་དེ་བྱས་ཙང་ཁ་འདི་ནང་ལོགས་ལ་ཡང་འདི་སུ་འདི་བྱས་ན་དེ་སྐག་ཏོ། ཁ་ཚ་སྤྲད་པ་ངོ་ཚ་ཐུབ་འགྱུར་ཏོ་ད་ཆ་ཚང་གི་བྲིས། 哦哦，就不按约定的时间来。然后 ཕྱི་ཉིན་ཙི་སྤྲད། ལགས་སོ་ལགས་སོ། ང་དུས་འགོ་ནང་ཅིག་ངའི་ཚོགས་པའི་ནང་འཛུལ་ཤོག་ཨ། ཨིན་ཇི་ཅང་ཚོགས་པའི་ནང་ལ་འཛུལ་ཤོག་ཨ། ང་དེ་རིང་གཟའ་འཁོར་གཅིག་ལ་ཐེངས་མ་གཅིག་གཅིག་གཅིག 不懂说什么，那你就去刷别的直播间。我现在说的是藏语。或者你可以一直看着我的脸，你不用听懂。 然后领团先道歉。对对对对。 ཟླ་བ་གཅིག་ལ་གཅིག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 ་ད་ད་དུང་ཐེངས་མ་གཅིག་ཕྱིན་ཚར་བ། ད་ཐེངས་མ་11་འགྲོ་ད་དུང་། རང་མཐོ་འབྲིང་རྒྱ་ནག་ནས་རེད་པས་ས་རེད་རེད་རེད། རྒྱ་ནག་ལུང་པའི་རེད་ད། ཁྱེད་རང་ཚོ་ནམ་རྒྱུན་སྐྲ་དང་ཨ་འདྲ་འདི་བྱེད་དུས་མེད་པས། དངོས་གནས་འདིའི་དུས་ཡུན་འདི་ཏིག་ཙི་ཕར་ལ་ད་སྙིང་རྗེ་ཞིག་འདུག་ད་ང་དུས་དུས་ངས་ཁོ་ཏིག་ཙི་ཕར་ལ་བ། འདི་གཉིས་ཏིག་ཙི་ཐུང་མི་འདུག་ག་དེ་ད། 然后丁哥直接说过一下圣诞节。 ཏིག་ཙི་ཐུང་འདུག་ཨ། 我操，丁哥直接开炮。 དེ་དེ་གས་ཐུང་མི་འདུག་ཨེ། ངས་འོ་དེ་ཏིག་ཙི་ཕར་ད་ལ་སྙིང་རྗེ་འདུག་ད། ཨ་འདྲ་བྱས་པ་ར་དེ་གི་དེ་དུས་འདི་འདྲ་ཏེ་ལས་དེ་མི་འདུག་ཨ། དེ་ཤེས་འདྲ་ཟེར་བ་བས་དེ་ཆ་ཚང་རྒྱབ་ལོག་འདྲ་ཟེར་བ་འདྲ་བྱས་ན་གཟི་བརྗིད་དྲན་དྲན་བསམ་ཞིག་འདུག་ཨ། ད་ད་ནི་དེ་གི་དེ་དེ་སེམས་ཨ་སྙིང་རྗེ་བྱུང་བ། 我操，这俩估计感觉不太好，就用出来的。 就很好看呀。རང་ངོས་ནས་བོད་སྐད་རྒྱབ་ཡ་ལ་དགའ་བོ་རོགས་བྱས་ན་ད་བྱས་ན། ང་སྐད་ཆ་བཤད་ན་རྒྱ་སྐད་རྒྱབ་དེ་ལས་རྒྱུག་ཁྱུག་གོ་རེད། རྒྱུག་པོ་རྒྱོ་རེད་རྒྱ་སྐད་ད། སྐད་ཆ་བཤད་དུས་འོ་ནས་ཁ་མགྱོགས་པོ་དེ་རེད་བ། འདི་ཡིན་གི་རེད། 美图推荐推荐ཅིག་ད་གདེང་འཇོག་ཅིག་ད་ས། ང་ལྟ་མེད་སྐད་ཆ་བཤད་ན་ལྟ་རུ་བ། དེབ་ཅེ་མི་འདུག་ཡིན་ནའི་ལས་དེའི་རྗེས་ལ་ངས་ཁྱེད་རང་ལ་འདི་བྱའོ་གདེང་འཇོག་བྱའོ། རང་གི་ཐད་གཏོང་བོད་སྐད་རྒྱབ་ཡ་ཡ་རྒྱུ་མཚན་ག་རེ་ཟེར། ག་རེ་ཟེར་ན་ངས་བཟོས་རེད། འདི་བཟོ་ཡ་འདུག་ཉི་མ་45་གཅིག་བྱས་སྐྱིད་པོ་ལ་ང་ཟླ་བ་གཅིག་ལ་གཅིག་གཅིག་གཅིག་ཤོག་ཟེར། ཡིན་ནའི་ངས་ད་དུང་སྨན་ཁང་ཞིག་མེད་ཅིག་ན་ཕྱིན་པ་མོ་རང་གིས་ཟླ་བ་གསུམ་ལ་གཅིག་གཅིག་ཤོག་ཟེར། ཧ་གོ་རུ་གོ་ཡ་མི་འདུག་ད། 然后那个谁还拆了他台，我都忘了是谁了。 རང་དགའ་རོགས་ཡོད་པས་ཟེར། ཡོང་མ་རེད་ཡོང་མ་རེད། འདི་བྱས་ན་རང་གི་དེ་རྒྱབ་ཡག་གི་ཏག་ཏག་ཁུར་དེ་ཡོང་མ་རེད། དེ་གཅིག་ཁ་སང་ཏག་དེ་ན་ཡོང་མ་རེད། གཉིས་ཆ་མཉམ་དུ་བཏང་རེད། 你自己还就是你自己经常也晚。 ཨོ་ངས་དེ་ཟླ་བ་གཅིག་གཅིག་གཅིག་ལ་རེད། 我跟你说不是啊，我也经常有早到的，早饭。 ཉ་ག་ནང་ལོ་རྒྱ་མོ་ཡག་ལོས་ད་ས་ཡག་པོ་ཡོད་འདུག་ཉ་ག་རྒྱ་མོ་སྟུག་པོ་འདྲ་ན་ང་ཐད་གཏོང་གི་ཁ་བ་ཅིག་འདུག་ཡག་པོ་རེད་ཞིག་འདུག་ད། བཤད་དགོས་ཡ་མི་འདུག་ཡ་རེད་ཞིག་འདུག་ཡ་རེད་ཞིག་ན་ད་ཉ་ག་རྒྱ་མོ་ཞིག་འདུག་是对哪个都会上。阿梦好漂亮，我心动加速了噻。那你是没见过美女？ 拿着电池。 放。对，他就是，他也不是不放，他就是，哎，我也不知道。 而且就是我觉得，既然第一次你就是按照 རང་རྗེས་མ་择偶标准。 等大家那个感觉不好，那你就晚来啊， 没标准是没。 不好了吗？ 他就觉得规则就是大家说好了前一天。 རང་གི开发者模式ས་དེ་དེ་ཡང་བསྐྱར་ 结果我按迟到了，然后大家就都没到，他就觉得。 ཞོར་ལ་བས་རྒྱ་མོར་བས་ས་རེད། 十来多年了哎，就是不可能他真的坚持十来多年。 ངས་དེ་མེད་ཞིག་འདུག་ད། 就可能是最近。 ངས་ཨ་ཅག་འདི་སྐྱིད་དེ་མེད་ཡོད་རེད། ང་དེ་མེད་རེད། 啊，你的意思是说可能只有最近几次？ 对吧？你要说十来多年，就猛的。 我来看看。 上海སྐྱིད་པོ་འདུག་ས་འུ་ཙི། 上海སྐྱིད་མེད་ན་ག་འདྲ། 上海སྐྱིད་མེད་ན་གྲོང་ཁྱེར་ཆ་ཚང་སྐྱིད་པོ་མ་རེད། ངས་སྐད་ཆ་མི་ཤེས། 哦，是他点操的。 谁？盛宽。 盛宽说了是吗？那期是迟到了，最近说有没有人要不要罚款，但是还没有时间，就是在说一些车友都没录嘛。 མོ་ཉན་ཉན་མེད་དངོས་གནས་ཆུ་ཚོད་10པ། 就直接定啊。 侧面好好看一下，对，俺正面的侧面先，侧面定型脚的。 就说那既然是定期聚会，就说一些真的，就是说一些真实的东西吧。然后他就说为什么？就是 我在等会儿，我再缓缓。 ད་དེ་རིང་ཧྥན་ཏི་ཆུ་བས་ཨང་། ཆུ་མེད། སང་ཉིན་ཡང་དབྱར་རྩྭ་དགུན་འབུ་ངོ་ག་འགྲོ་ཉེ་ས་ཡོ་ཡོ་ཨ་ང་སི་ཉེ་གོ་ཤི་ཉེ་གོ་ཤི། སང་ཉིན་ང་དབྱར་རྩྭ་དགུན་འབུ་རྒྱ་ཚ་ཤི་ཉེ་བ་ཤོ་ཤི། པེ་བར་པོ་ཤོ་ཤོ་ར། 没有，他们这次就是定期聚会。 哦，不是，不是那个什么11周年。 ཨ་ནི་རང་དེ་དངོས་གནས་བཟོས་ད་ཡག་པོ་ཤོག་རེད། རང་ཞབས་ཏོག་སྐོར་བྱས་ན་རྒྱུ་འགྲོ་རེད། སྙིང་རྗེར་བྱས་ན་འགྲོ་རེད། ང་དངོས་གནས་བྱས་ན་འདྲ་ཡོད་མ་རེད། དེ་བཟོ་ཡག་གི་དེ་རྒན་གཅིག་པོ་འདྲ་སླེབས་ཡོད་མ་རེད། ད་དེ་གཉིས་ཏོག་ཙམ་སྐྱོ་དང་དེ་བཟོས་འགྱོ་རེད། དེ་གཉིས་ཏོག་ཙམ་སྐྱོ་དང་དེ་བཟོས་འགྱོ་རེད། བྱས་ཙང་ང་ད་དུང་འདི་ཚར་ཕྱིན་ཤག་ག་རེ་ལོག་རེད། ཁ་དེ་རོང་རོང་ཚར་ཕྱིན་ཤག་ག་རེ་ཟེར་ན་ནས་དེ་བྱས་ཚར་བ། རོང་རོང་ཚར་ཕྱིན་ཤག་ཤུལ་ནམ་རྒྱུན་ཁ་འདྲ་ཡོད་མ་རེད། 大家还就是不是20。 ཨ་ལེ་ཨ་ལེ་ཨ་ལེ་ཨ་ལེ། ཨོ་ཁེ་ཨོ་ཁེ་ཨོ་ཁེ། གཉིས་ཀྱི་ཨ་གཉིས་ཀྱི་ཨ། རང་རྒྱབ་ལོགས་ངོས་ནས་སྐད་ཆེན་པོ་འདུག་ཟེར་ངས་ཨ་ཅེ་ཞིག་ཉན་ག་དགོང་མོ་ཟེར་ཨ། ཁོ་གཉིས་ལ་སྐད་བཤད་ཡོང་མ་རེད། ག་རེ་ཟེར་ན་ཉལ་ཁང་དེ་ལས་མི་ཁོ་གཉིས་ཀྱི་རེད་པ། ཨ་ནི་ཁོ་གཉིས་ལ་སྐད་ཆུང་ཆུང་ཅིག་བཤད་ལབ་ཡ་ལ་མ་ཡོང་སྙིང་རྗེ། ངས་ད་དུང་ཐེ་གཏོགས་ཤིག་མཚམས་མཚམས་ཁོ་གཉིས་ལ་གསུམ་པོའི་གི་རེད། མི་མི་ས། 大学生吗？妈，ཨ་ལེ། ག་ས་ག་རེ་སོང་ཅང་ང་ཞིབ་འཇུག་སློབ་མ་རེད། ད་大学生རེད་ཟེར་ག་ཆོག་ར། ཞིབ་འཇུག་སློབ་མ་རེད། 随便随便，但我知道那个， 细节不重要。 我也记不住，但我觉得很好笑。 你好，你好，你好。考研真的很难吗？ད་སོ་སོ་འདུག་རྒྱུ་རེད། ཁ་ཤས་ནི་ཐེངས་མ་གསུམ་ཙམ་བཏང་ནས་ལོང་མ། ཁ་ཤས་ནི་ཐེངས་མ་གཅིག་བཏང་ཅིག་ལོང་རེད། སོ་སོས་དེ་ན་ཡག་པོ་བྱས་སྦྱངས། ཡག་པོ་བྱས་བདམས་སློབ་གྲྭ། འདྲ་ཞིག་ད་ཡག་པོ་བྱས་ལོང་དེ་ན་ལོང་རེད། 哦，我还看到什么7月1号要回归。 对对对。但是关键说啊，说出来是对的，是好事。 但是敏奎 上海了，乱不糟不闲的没懂了，弄僵。 打圆场，然后第一个 对啊，他还道歉，对 对，而且狗啊，你真的。超过两个孩子怎么揍才说出来的？ 他说的所谓的孩子，应该是说比较小的吧？ རེད་མི་དེ་སྙིང་རྗེ་དེ་ངས་ལས་ཐད་གཏོང་ཞིག་འདུག་མིན། མིན། ངས་ཐད་གཏོང་ཞིག་འདུག་ལས་ཁོ་གཉིས་ལས་གསུམ་པོ་བར་དེ་ལུ་གོ་མ་རེད་ལ། ངས་ལས་དེ་ཉེ་གང་ང་ཚོ་གསུང་གི་རེད་པ། 不是，没有。 ག་ནས་རེད་ཚང་ལས་ཕེམ་ནས་རེད་ལ་པ། 你懂我的意思，我都讲不好，他这是什么？他就说一句，他说，我也觉得，就说出来就觉得没什么了，就无所谓。他就非说我没有兴趣。 འདྲ་མོ་ག་ཚོད་རེད་ཟ་ང་ད་གྲབས་གྲབས་རེད། 23 24。 就是是就是。 上海高中可以推荐吗？可以啊。 就是会有点 新中、复旦、 看他粉丝或者觉得这件事 附中、 就可能会有一波 复兴都可以，静园都可以。 哦，对对对。 姐姐有什么护肤品推荐吗？是啊，面膜就这类切，那保湿的这要不切切，干品呢，你这么就保湿要不切切，比如说施乐肤的，这不就单单基础个保湿切，拿落了这个里子来，是啊，买的啦，光来群聚切。ཨ་རེ་ད་དོ་ཨ་ཡིན་ནས་ལས་སྐད་གྲགས་འོ་ཚིག་དོ་ཨ་ཡག་པོ་ཞིག་འདུག་སེང་གེ། ངས་ལས་ངའི་པ་པ་འོ་དེ་ཤི་ལོ་ཧྥུ་推荐བྱས་པ། མོ་རང་འདྲ་རེད། གདོང་སྐམ་པོ་སྐམ་པོ་བྱས་གདོང་འདམ་འགྲོ་ངེས་ཤིག་མེད་པས། འདྲ་རེད་པ། འདི་ཡག་པོ་ཞིག་འདུག་སེང་། 而且尤其是这种几个 གདོང་སྣུམ་ཤིག་ཤིག་དེ་ན་ནི་ང་ཧོ་ཤི་ར་ཧོ་མ་སོང་། ཉ་གང་མི་གསུམ་འོར་པས་སོང་ཉི་མི་གསུམ་ཡོད་མ་རེད། 天哪！ 我这边一天到晚都在吹风扇啊，sorry啊。ཁོ་གཉིས་ལས་ཐད་གཏོང་བྱེད་པ་རེད་སོང་། འདི་འདྲ་ག་རེ་ང་ཚོའི་འདི་སློབ་གྲྭ་འདིར་བའི་ཐད་གཏོང་གི་སློབ་གྲྭ་འདྲ། ཆ་ཚང་པའི་ཉལ་ཁང་ནང་ནས་ཐད་གཏོང་བྱེད། 就是会这样，你知道以前大连那边 ཨ་ཅག་ཆོ་ཧྥ་ས་ས་རང་རང་ནོག་སྤར་རྒྱབ་དང་དངོས་གནས། ཧ་གོ་རུ་གོ་མེད། ངས་ལ་མ་ལབ་པ་མེད་ད། ད་ཀ་ངས་འདྲ་བཟོ་ཡོད། 故意引导。 གསལ་པོ་ཞིག་བཏང་ད་ས་ཆུ་ཨ་ནི་འོང་འདྲ་རེ་སུ་ཡིན། དེ་ཤ་དེ་ད་དུང་དེ་ལས་སྲིད་པོ་རེད་དེ། 7UUY དེ་ཤ་དེ་ལས་སྲིད་པོ་རེད་དེ་ཡང་ཧྥ་ས་ལས་ཆོ་བྱེད་ཉེན་འདུག་བྱས་ཙང་། ཨོ་ཐུགས་རྗེ་གནང་། ལེའུ་ཡུ་མོ། ཨ་ཅེ་མགྱོགས་ཚེ་ཚེ་ཚེ་ལ་དེ་གཟུགས་པོའི་ཁར་བྱས་དེ་ཤ། 刚说的什么面膜？面膜ག་རེ་ཡིན་ནའི་ལས་ཡོང་རེད། ཡག་ཤོས་བྱུང་ན་医用面膜འདྲ། Hello ཟེར། Hello། 大学考了呗。ད་ཁོ་གཉིས་དེ་ཁ་དེ་ཡང་ངའི་ཁ་པར་དེ་སྲུང་། ཁོ་གཉིས་ཡང་སྐད་ཚབ་བྱེད་ད་ངས་ཨ་ཅེ་ཉན་ཅང་། 大学上海财经大学ནས་རེད། 上海ནས་རེད། Always in Shanghai. 洗发水，哎，我用的是那个适佩斯的，SPES。ད་ཁོ་གཉིས་ཐད་གཏོང་ཚར་སོང་། ཨོ་ཚ་པོ་མི་འདུག་སྐད་ཆ་བཤད་རྩིས་བཤད་རྩིས་བྱས་ད་འདི་ཅིག་མ་རག་བྱས་བསྡད་ཤག་བཤད་ཡ་དེ་མ་རག་བྱས་བསྡད་ཤག་གཉིས་ཆ་དེ། 我现在又发现一个。 ཉེ་ལོ་པ། 我这个有点不会暂停。OK。 ཨ་ཅག་ལགས་རྒྱ་མ་ག་ཚོད་རེད་ས། 120་ཙམ་ཞིག་རེད། 120་ཙམ་ཞིག 115་ཙམ་ཞིག་མིན་འགྲོ། ད་དེང་སང་ཨོ་ཙི་སྐམ་བྱ་ངོ་ནས། ཨོ་ཙི་སྐམ་བྱ། 115་ནས་20་བར་དུ་ཡིན་གྱི་རེད། Excuse me ས། Hi, excuse me. ཨ་ཅག་ཧྲོ་ཧྲོ་ངའི་ཕུགས་བསམ་ས། ཁོང་ཚོས་ཨ་ཅག་ལ་ཐད་གཏོང་བྱེད་དགོས་མིན་ཧ་གོ་རེད་ས། ཧ་གོ་རེད། ཧ་གོ་རེད་ཡིན་གྱི། ད་དུང་ང་ཨ་འདྲ་ཟ་ཆེ་རེད་ར། ཐད་གཏོང་ཡག་པོ་བྱེད་ཀྱི། ཤུགས་རྒྱབ་ཨ་འདྲ་ཟ་ཆེ་རེད་ད་སྙིང་རྗེ་མི་འདུག་还有。 哎呀，understand 不行，也 understand。 好有趣啊！跟他会有。 哦，OK。 ཧྲོ་ཧྲོ་ངའི་ཕུགས་བསམ་ཨེ། ང་ཕུགས་བསམ་ཞེ་དྲག་མེད། ཙུ་གུ་རེ་ཞིག་དེ་དེ་ཡ་ཞིག་མེད་པས། འོ་ད་ངའི་ཕུགས་བསམ་ཕུགས་བསམ་ཞེ་དྲག་ཡོད་མ་རེད། སྔོན་མ་ནས་ཕུགས་བསམ་ཟེར་མཁན་མེད། སྔོན་མ་སློབ་གྲྭ་འགྲོ་དུས་ནས་བཟུང་མེད་པས། ཕྲུ་གུ་ཆུང་ཆུང་འདྲ་གི། ང་རྗེས་མ་ནར་སོན་རྗེས་ག་རེ་ཟ། རྒན་ལགས་དགེ་བའི་བཤེས་གཉེན་བྱེད་སྙིང་འདོད་ཡིན་འདྲ་ལ་ར། ང་ཁྱེད་ཁྱེད་བྱེད་སྙིང་འདོད་མི་འདུག་སྔོན་མ་ནས་ཧ་གོ་རུ་གོ་མེད། ག་རེ་བྱེད་འོས་མེད། རྟག་པར་རྒན་ལགས་ཀྱིས་ཁྲིད་དུས་ཧ་གོ་རུ་གོ་མེད། I was like, just live in the moment. I saw your video in YouTube and have you. ང་ལོ་ལས་ཡུ་ཊུབ་སྒང་ལ་ང་རང་བརྙན་ཐུང་ཚང་ཚང་བལྟས་བསྡད་ཡོད། ཆ་ཚང་བརྐུས་ཤག་ཅོག་འདྲ་གི་བླུགས་ཕིང་ཅན་ཅན་ད་ལོག་མེད་ན་ལབ་དང་མར་མང་འགྲོ་གི་དོན་དག་འདི་བརྐུས་ཉེ། དེ་ལབ་པར་བ་ཁོང་ཚོ་ལབ་འདྲ་ཟ་བྱས་པ་ད་མ་བརྐུས་ཨ་ཅོག་ཀུ་ཀུ་ཅི་འདྲ་ལ་ན་མང་འདྲ་འདྲ་འགྲོ་གི་བརྐུས་ཉེ་འདྲ། ཁ་སང་དང་དེ་རིང་ཡང་གསར་པ་ཞིག་ཐོན་ཤག་བརྐུས་ཉེ་ཅོག་ཞིག་འདུག་ཡང་། འདྲ་ལོ་ལོ་ལོ་མང་མང་འགྲོ་ཆ་ཚང་གོ་དངུལ་ས། ད་ཡིན་ཤི་ད་ལོ་མེ། ཡང་མང་འགྲོ་རེད། ཨ་ཅག་ལི་ཞང་ཞིང་གི་ལབ་ད་ས། ཨོ་དེ་ཡག་པོ་བྱས་སོང་། ངས་ལི་ཞང་ཞིང་འདྲ་རེ་ཞིག་སྤུ་གུ་ཕ། གུས་ཞབས་ཚ་པོ་ཆི། ཡ་རབས་པོ་ཆི། དེ་ནས་སེམས་པ་ཁོག་རྒྱ་ཆེན་པོ་ཆི། འདྲ་མེད་པས་ཏོག་ཙམ་སོ་སོ་དང་མི་འདྲ་ཐོམ་ལ་ཧང་སང་ཧོན་ཐོར་བཤད་པ་རྒྱབ་ཆི་ཉལ་ཆི་མེད་པས་འདྲ་ལ་དགའ་མེད་བྱས། ཕ། གུས་ཞབས་ཚ་པོ་ཁོག་པ་ཆེན་པོ། སེམས་ཤུགས་འདྲ་མེད་པས། 自信但不张扬། ཁ་ཤས་པགས་སྐྱིད་ཚ་པོ་མེད་པས། སེམས་ཤུགས་ད་སོ་སོ་སོ་སེམས་ཤུགས་དགོས་རེད་དེ་སྤུ་གུ་ཁ་ཤས་པགས་སྐྱིད་ཚ་ཐག་ཆོད་བཞག་དངོས་གནས་དགའ་བ་ཞེ་དྲག་མེད། 可以自信，但我们真的不要太自信。 སྤུ་གུ་自信 ཞེ་དྲག་བྱས་ན་ལེན་པོ་མི་འདུག་པགས་སྐྱིད་ཚ་ཐག་ཆོད་བཞག་ཕ་ཏོག་ཙམ་པགས་ཙམ་སྤུ་གུ་འདྲ་བ་ཏོག་ཙམ་པགས་ཙམ་བྱས་འདྲ་བྱས་ན་ཡག་པོ་འདུག་བུ་མོ་ཡང་自信 བྱས་ན་སྙིང་རྗེ་འདུག་ཡག་པོ་འདུག་不行呢，你就算很帅，你也不要太自信。 རེད་རེད་རེད། ཁྱེད་རང་ཚོ་ག་འདྲ་རེད་ཤག་ཁྱེད་རང་ཚོའི་ལི་ཞང་ཞིང་མ་ཞིག་ལབ་ད་ངས་ཅིག་བལྟས་གོ། ག་འདྲ་ལ་དགའ་པོ་ཡོད། བུ་ཡིན་ནའི་འདྲ་བུ་མོ་ཡིན་ནའི་འདྲ་ཆ་ཚང་ཅིག་ལབ་ད། 纯有颜色好看 བསམ་ཚུལ་ཞིག་དེ་རེད། Rough. ག་ནས་རེད་ས། ང་བུ་བུ་མོ་ཡིན། ང་བུ་བུ་ཡིན་ས། ང་ཡང་ཆ་ཏོ་མང་པོ་འདྲ་ཁ་མང་པོ་འདྲ་དགའ་བོ་ཡོད་ས། ཁ་མང་པོ་འདྲ་སེམས་བཟང་པོ་འདྲ་དགའ་བོ་ཡོད་ས། རྫིག་པོ་འདྲ་དང་ང་ཡག་པོ་འདྲ་བྱེད་མཁན་དགའ་བོ་ཡོད་ས། 格调牛逼的是，这不就是在说吗？ ང་རྫིག་པོ་ག་ཚོད་ཡོད་ནའི་ལས་བེད་སོ་སོ་སོ་ད་རྫིག་པོ་སྐྱོ་བོ་མཐོང་མཁན་ཞིག་མེད་པས། ང་རྫིག་པོ་ཡོད་ས་ཧ་གོ་མཁན་ཞིག་མེད་པས། འདྲ་དགའ་པོ་ཞེ་དྲག་མེད། ང་ཆ་རྐྱེན་མཐོ་པོ་ཞེ་དྲག་མེད། ཕ་ཕྱོགས་ཀྱི་མི་འདི་ལོ་གཅིག་གི་ཡོང་འབབ་ཁྲི་100་ཡིན་ན་འགྲིག་པ་ས། ཨོ། རེད་རེད་རེད། སྤུ་གུ་དང་ཐོག་སྐད་ཆ་བཤད་མཁས་པོ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད་དོ། མཚམས་མཚམས་ཁོ་ཚོས་བུ་མོ་སྐད་ཆ་བཤད་མ་ཤེས་ཡ་དེ་རྐང་བཙུགས་ནས་བྱེད་འགྱུར་བྱ་བས། བུ་མོ་བརྙས་རེ་བྱེད་དགོས་ཅིག་རེད་བྱས། འགོ་ཁྲིད་མདུན་ལ་ཡང་སྐད་ཆ་བཤད་མཁས་པོ་འགྱུར་མེད་པས། དཔེ་ལས་བཤད་མཁས་པོ་འགྱུར་བྱས། བུ་མོའི་མདུན་ལ་ཡང་སྐད་ཆ་བཤད་དུས་ཁུར་ཁུར་འདུག་གུས་ཞབས་མེད་པ། ཨོ་འགྲིག་ག་མེད། ད་ནི་ག་ཡོད་ས། ད་ནི་སློབ་གྲྭ་ཉག་ན་ལོག་ཡོད། You are talking very well. 不要太难。 རྟེན་འབྲེལ་ལ་སྐད་བཤད་དུས་མཉམ་འཇོག་འདུག་ཟེར། Can I screen recording this? No, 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 no. 不要，不要那个了。 འདྲ་ཅི་མི་མགྱོགས་སྐད་ཆ་འདྲ་ལ་རི་ཀོར་ཌིང་བྱས་བྱས་ག་བ་གོ་གུ་ཉན་པ་སུས་འདུག་རེད་འདྲ། ང་ཚོ་སུ་ད་ལྟ་དེ་ཅི་འགྲོ་མི་འགྲོ་རེད་ཅི་རེད་མི་ཤེས། ད་ལྟ་ལྟ་བ་དང་འདྲ་དང་རྒན་གཅིག་པུ་འདྲ་བཅས་ལབ་མེད་པ། བུ་མོས་སྤུ་གུ་བུ་འདྲ་ ཁྱེད་རྟག་པར་སྐད་ཆ་རྫུན་མ་རྒྱག་བཤད་བྱ་སྤྱོད་མ་སྤེལ་མཁན་འདྲ་ལ་དགའ་པོ་རེད་པས། དགའ་པོ་ཅི་ཡང་མ་རེད། ཡང་མིན་ན་དེ་སྐད་ཆ་དེ་མ་བཤད་ད། ཡང་མིན་ན་བྱ་སྤྱོད་སྤེལ་ད་ར། རྟག་པར་ངས་རང་ཅིག་ཉོས་དགོས། ངས་རང་ཅིག་བྱས་དགོས་ལབ་བྱ་སྤྱོད་ཅིག་མ་སྤེལ་མཁན་འདྲ་མེད་པས། སུས་དགའ་པོ་བྱེད་རེད། ཡིན་ནའི་ང་འདྲ་ཐུག་མྱོང་མེད་ཡང་ཁྱེད་དྲང་བཤད་ར། ཅིག་བྱས་དགོས་ལབ་བྱ་སྤྱོད་མ་སྤེལ་མཁན་འདྲ་ཐུག་མྱོང་མེད། ན་གལ་སྲིད་ཧོ་མེ་མོ་རང་གིས་བྱ་སྤྱོད་སྤེལ་བྱས་བྱེད་ཐུབ་མཁན་ན་ཨང་ཁ་བཏགས་པིན་ས་མ་རེད། དེ་མིན་ལ་ཁ་ཤས་ལག་བསྟར་ས། གཏམ་དཔེ་ཞིག་མེད་པས། བོད་ཀྱི་གཏམ་དཔེ་ཞིག་ག་འདྲ་ཟ། སྐད་ཆ་བཤད་པའི་གོང་དེ་མེད་པས། གནམ་གྱི་འབྲུག་ལས་སྐད་ཚ་ཡོད་བྱས། བྱེད་དུས་མེད་པས་ག་རེ་ཟ་ཅི་རེད་ཟ། ཨ་ཡ་ད་ང་འདི་དཔེ་བྱས་གཏམ་དཔེ་དེ། Upload in YouTube. ཨ་ཡ། ད་གལ་སྲིད་ཁྱེད་རང་དངོས་གནས་དངུལ་རེ་དང་འདྲ་ལ་དགོས་མཁོ་ཞེ་པོ་ཅིག་བྱུང་རྗེས་འདྲ་ཡིན་ན་བསྐུར་གནང་ཤོག་ཡིན་ནའི་ལས་ཡག་ཤོས་བྱུང་ན་ཁ་ཤས་ཡག་ཤོས་བྱུང་ན་མ་བསྐུར་རོགས། ད་བསྐུར་ནའི་འགྲིག་པ། ཡིན་ནའི་ལས་མཚམས་མཚམས་ངས་དངོས་གནས་འདྲ་འདྲ་མ་འདྲ་འདྲ་ལྟ་བ་དང་འདྲ་བྱས་ཏེ་ཁྱེད་རང་གིས་གཟབ་གཟབ་བལྟས་ཚེ་ང་བསམ་བློ་ལས་བལྟས་ཚེ་དང་ཆ་ཚང་ལོ་ཕི་གེ་མ་བསྐུར་རོགས། ད་འདྲ་བསྐུར་ན་ཉར་བསྡད་ཀྱི་རེད་པ། ཉར་བྱས་འདྲ་ཅིག་མ་རེད། ཁྱེད་རང་གིས་འདི། Not about the money. Okay, okay, okay. 那可以，可以，可以。 ཁྱེད་རང་ཡུ་ཊུབ་账号ག་རེ་ཟ། ངས་ལྟ་ག་ཅིག་འདུག་འདུག་雷声大雨点小。 ནམ་མཁའི་ག་རེ་ཟ་ཅིག་བྱས་པ་ཟ་ད། ངས་དེ་བསྟན་ག་ངའི་སྒང་ལ་ལོག་སི་རྒྱབ་འགྲོ་དེ་བསྟན་ག་ཁྱེད་རང་ཚོ། ག་འདྲས་བསྟན་རེད། བསྟན་ཐུབ་མི་འདུག་ནང་ལོགས་ནང་ལོགས་རྒྱག་ཤག་ཨ་ཡོ། བསྟན་ཐུབ་མི་འདུག་ཏོག་ཙམ་ཞིག་ལོག་རེད། ཟས་ག་ཞིག་རྒྱག་རེད། ཨ་འདི་ཐག་པ་བཏང་ན། 哎呀， ཐག་པ་དེ་སྐད་གུག་ཏོ། 有点霸凌我了。 I don't have account currently, but we'll make one. Okay, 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 okay. Okay, it's up to you. 大纲也是。 ནང་དུ་ཡ་ཅག་ད་ད་ནང་དུ་ད་ནང་དུ་ད་འདི་查一下一准了，就这样。 果然，这个自己第一张脸能原谅全世界。 ག་ནས་རེད་ཟེར། ང་ལེས་ནས་རེད། ལེས་ནས་ལེས་ནས་ལེས་ཕེབས་ནས། ཁོ་ཡར་མ་རྒྱུག་ད་ད་ག་རེད། ད་ག་རྐང་བཟུང་ནས་ངས་ཡར་རྒྱག་གི་རེད་གསུངས་མེད་པས། རྐང་བཟུང་ནས་ཅིག་བྱིང་མེད་པས། སྤུ་ཕུ་འདྲེ་གས་ནམ་རྒྱུན་འཚོ་བའི་ནང་ལོགས་ལ་ཡར་རྒྱག་མི་ཡོད་མ་རེད། རྐང་བཟུང་ནས་སྐད་ཆ་སྡུག་ཅག་རེ་བཤད་བྱས་བུ་མོ་འདི་ཡར་ཅིག་རྒྱབ་རོགས་བྱེད་ན་བསམ་མཁན་ཅིག་མ་རེད། དོ་ཉེ་བ། 世界杯球队，ངས་འདི་ཅག་དེ་世界杯球队ག་བ་支持བྱ་ལབ་པས། ངས皇马支持བྱེད་ལབ། 皇马ཟ་巴萨ཟ་ཞིག་ཡིན་ནའི་ཧོབ་ད་ག་བསམ་བློ་འཁོར་བྱུང་། 世界杯ཟེར་ན་རྒྱལ་ཁབ་དང་རྒྱལ་ཁབ་མ་རེད། ང་འདྲ་མེད། རྒྱལ་ཁབ་ཡག་ཤོས་དང་སྡུག་ཤོས་དང་དགའ་ཤོས་དང་མ་དགའ་ཤོས་འདྲ་ཞིག་རང་མེད། ད་ད་ག་ཅི་ཡིན། སྤུ་གུ་ཁ་ཤས་འཚུབ་ལྡིར་བྱས་ཡིན་ནའི་ལས་སེམས་པ་སྡུག་ཅག་ཡོད་མ་རེད་ཟེར། ཁོ་ལོ་20་ཙམ་ལས་ནས་ད་དུང་འཚུབ་ལྡིར་རྐྱང་བྱེད་བྱེད་བསྡད་ན་ང་ནི་དགའ་པོ་ཞེ་དྲག་མེད། ད་དུང་ཆོབ་ཁ་ཤས་ཀྱིས་ཆོབ་འདྲ་ལངས་མེད་པས། ཆོབ་ཆ་ཅེས་མི་འགྱོ་འདྲ། སྤུ་གུ་ཁ་ཤས་ཀྱིས་ཆོབ་བྱས་པས་ནི་མི་ལ་冒犯བྱས་པས་མི་ཤེས། ཆོབ་ཅི་ཡང་མི་འགྱོ་འདྲ་ལངས་མཁན་ཁ་མང་པོ་ཞིག་མེད་པས། ཆོབ་ཅེས་མེད། དེ་ནས་མ་ཁ་བཙུམ་བྱས་བསྡད་ནས་ལས་ཡང་མིན་ན་དངོས་གནས་ཆོབ་ཚ་པོ་བྱས། ཡང་མིན་ན་ཆོབ་ཚ་མེད་ན་ཁ་བཙུམ་བྱས་བསྡད་ད། 我想看姐姐的直播，推荐呢，推荐呢。 ཨ་ཅག་洗发水可以就还懂有啥？ SPES SPES Species ཡིན་པས། སྔོན་མ་ང་སློབ་ཆུང་དུས་དོན་དག་འཛིན་གྲྭའི་ནང་སྤུ་གུ་ཅོག་རེད། རྟག་པར་ངས་ང་མཐོང་ཙང་འདི་སྐེ་པའི་འོག་ཏུ་བག་ས་ཞིག་བླུགས་མེད་པས། དབུགས་ད་ག་ཡང་འདྲེ་རྟག་པར་རེ་ཞིག་ང་འདྲེ་ཞུ་གོ་ར་ད་རྟག་པར་རེ་ཞིག་ད་མོ་རང་གིས་ངས་ཧ་གོ་ཡོད། མོ་རང་གིས་ང་ཞུ་བ་རྒྱུ་མཚན་ག་རེ་ཟེར་ན་མོ་རང་གིས་ང་འདྲེ་གབ་ར་བྱེད་རིགས་དེ་རྟག་པར་ག་ད་ང་མཐོང་པའི་ཞུ་གོ་འདྲེ་བླུགས་ར་དབུགས་ད་ག་ཡང་འདྲེ། ང་ཉིན་གཅིག་ཚིག་པ་གྱོ་ས་ཚོ་ང་ཉིན་གཅིག་ངུ་ནས་ངུ་གི་ངུ་ག་ཞུ་བ་ལབ་ཁྱེད་རེ་བུ་མོ་འདྲེ་ཞུ་བྱས་ཆོག་གར་ཐོག་ལབ། ཁྱེད་ཅིག་སྐད་ཆ་བཤད་འོང་ནས་བཤད་ད་འདྲ་ཞུ་བྱས་ཆོག་གར་ཐོག་ལབ། ཁོ་འདི་རེད། སྐད་ཆ་བཤད་མ་ཤེས་མི་ཤེས་ང་ད་ཅིག་སྐད་ཆ་སྙན་པོ་བཤད་འོ་བསམ་ནས་ལས་སྙིང་རྗེ་འདི་སེམས་ཤུགས་མེད་བྱས། ཨ་ནི་ཡིན་ནའི་ལས་ཡང་ང་དང་ཅིག་འབྲེལ་བ་རེ་ཅིག་བྱུང་ཉེ་འདོད། ཨ་ནི་བག་ཁྲི་ཡང་འགྲོ་ལུགས་མེད་པས། ཨ་ནི་མོ་ནས་ད་ངའི་ལྟ་སྟངས་ག་འདྲ་རེད་ཟེར་ན་ལྐུགས་པ་འདྲ། སྐྱེ་དགུ་འདྲ། 我靠！不是，等一下。 ཡོ་ཡོ་ཡོ། ད་ཡ་ཐག་ལེན་བྱས་ཚར་ཤག་སྐད་གྲགས་བཞག་ར། ད་ཡིན་ནའི་ལས་འདི་པི་ཚར་སོང་ན་ཡང་ཁོ་འགྲོ་ས། པི་ཚར་སོང་ན་ག་འགྲོ་ས་ཡང་ཡ་ཐག་ལེན་འདི་ཚུར་ལོག་འགྲོ་ས། ཡ་ཐག་ལེན་འདི་བྱས་ཚར་ཤག 很正统的大巴，然后没有坐音乐。 OK OK，小 K 好，小 K。直接是留学回来的嘛，嘛俺哎这ལས་ཀ་ཚ་ཕྱིན་པའི་ཟླ་བ་གསུམ་ཙམ་ཞིག 两个那个头发都是。 ཨོ་ཨོ། ཐུགས་རྗེ་གནང་小 K། ཁྱེད་རང་ཉལ་ཁང་ནང་མི་ག་ཚོད་འདུག་ཉལ་ཁང་ནང་མི་ག་ཚོད་རེད། How old are you? 好吓人啊，这对吗？ You can guess. How old am I? 没有吧？ འོན་ཏེ་བར་ད་ཆུ་ཚོད་འདྲ་སྐབས་ཤིག་ར་མེད། གཅིག་ཞུ་དུས་དབུགས་བཀག་ཡ་འདྲ་ཨ་མ་ཝེ། འདྲ་ཆ་ག་རོགས་རེད་ཨ་མི་ལུ་མི་བུ་མོ་ཉག་གོ་ཅེ། 真不行了。 མི་བརྒྱད་ཨོ་ཡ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 ོ། ཨ་ནི་ད་ཉེ་འོང་ནས་མང་པོ་རེད་ཆོས་ཀྱི་ཐུགས་རྗེ་གནང་ཐུགས་རྗེ་གནང་། 好像是一个什么东西。 English 是啥？还是 English？What English, bro? 又不是这身脸，对啊，是哪个来着？忘了。 可能ད་རང་ཤེས་ཀྱི་ཡག་པོ་རེད་བྱས་ཙང་ག་རེ་ཤེས་གོ་རེད་ག་ཤེས་ཀྱི་རེད་སང་ག་ཤེས་ཀྱི་མ་བསམ་པ་རེད་ས། ཡིན་གྱི་རེད་ཆོས་ཤི། ངས་འདྲ་ཐེངས་མ་དང་པོ་གཉིས་པ་གསུམ་པ་ཆག་ཏུ་ཞུ་མྱོང་ཡོད་དེ་ཨ་རོ་སྐད་ལ་ཡ་རྒྱུ་མེད། དེ་ཉི་མ་གཅིག་སེམས་པ་སྐྱིད་པོ་མེད་པའི་སྒང་ནས་ད་དུང་བག་དྲི་སྐྱོ་བོ་ཞིག་ལུག་ཅིག་དབུགས་བཀག་བཅུག་ཨ་མྱའོ་10ཙམ་ཞིག་དབུགས་པས་བཀག་བཅུག་ཨ་ངས་ཧོ་རྒྱ་རི་རྒྱབ་རྒྱ་རི་བཤད་ན་ཧོར་རྒྱབ། ང་འདྲ་རེད་སྐད་ཅིག་བཤད་ན་དེ་སེམས་སྐྲག་ཡ་སྐད་ཆ་འདྲ་བཤད་མེད་པས། འོ་འདྲ་རེད། ངས་ལ་ངས་མགྱོགས་པོ་ནས་ལས་གལ་སྲིད་མེད་ད་ཧོབ་ཏག་ལ་ཉི་མ་གསུམ་གསུམ་པ་མགྱོགས་བྱས་སེམས་ལས་སྐྱིད་མེད་པ་ར་ད་དུང་ང་རླུང་ལངས་ད་ཨ་ངས་དངོས་གནས་ལྷག་པར་དུ་སྤུ་གུ་ལ་ངས་སྐད་ཆ་ནག་པོ་ཞེད་སྣང་འདྲ་བཤད་འདུག་རེད། 一个是那个个人的一个设计。 ཉི་མ། ག་རེ་མ་འགྲིག་མོ་དེ་ལ་རེད། དེ་དུས་ལས་ག་རེ་བར་ཀ་རེ་ཤི་ལོས་དཀའ་ལས་མགྱོགས་ཁ་ཆེ་དེ་འོ་རེད་དེ་དེ་འདོ་ཏོ་སི་དུས་ང་ཚོའི་སེ་འདྲ་སྤུ་གུ་ཅིག་གིས་ག་རེ་ཧྥེ་ཀྲོ་ག་རེ་ས་བྱས་པ་བསམ། མ་རང་ནས་སྐད་ཆ་འདྲ་ཆོབ་ཆོབ་ཞིག་རང་མི་འདུག་ཨ་ཡིན་ནའི་ལས་ཉི་མ་ནས་ང་ཤ་ཚ་ནག་པོ་དང་འདྲ་རེད་ལབ་ན་གལ་སྲིད་མི་འདུག་ག་རེ་ཟེར་ན་རྦད་དེ་ནག་པོ་བྱས་བསྡད་པ་རེད་བ། རྩིས་པའི་དང་འདྲ་གལ་གལ་མེད་གོམ་བཞག་མ་གཞི་ནས་ཤ་ཚ་ནག་པོ་བྱས་ཏག་ཏག་ལུས་བསྡད་པ་རེད་བ། དེ་ཆོབ་ཚ་པོ་རེད་བྱས་ནས་ལས་ངས་མཉམ་དུ་གེམ་ཤོར་རེད་དེ་ཆོབ་ལས་ཚ་པོ་མེད་པ་བྱས། ག་རེ་ཧྥེ་ཀྲོ་ག་རེ་ས་བྱས་པ་བསམ། ནམ་རྒྱུན་ང་ད་དུང་གེམ་རྒྱག་ཤོར་བསྡད་མེད་པས། འདི་དུས་དཀའ་ལས་ལས་ཁ། ད་དུང་འདི་ཆོབ་ཚ་པོ་མེད་པའི་སྐད་ཆ་འདི་ཆོབ་ཀྱི་འདྲ་ལངས་རེད་བ། ངས་མ་རང་དོན་དེ་ཁྱེད་ང་དང་ཁྱེད་བྲེལ་བ་སྐྱོ་བ་རེད་བསམ་བྱུང་། ང་སྐད་ཆ་འདྲ་བཤད་ཡག་གི་བྲེལ་བ་རེད་པས་ལབ་པ། མ་རང་དེ་སུ་འགྲོ་དེ་ནས་ཀྱང་ང་གཉིས་སྐད་ཆ་བཤད་མ་རེད། ཁྱོད་རིག་ང་དང་འཆམ་སྐྱོ་ཡོད་བསམ་བྱུང་བ། 就是他们猜测的嘛。 ཨ་ས། ང་སྐད་ཆ་འདྲ་བཤད་བྲེལ་བ་མ་རེད་ད་ཧོ་སོ་ག་རྗེས་མ་སྐད་ཆ་འདྲ་བཤད་མ་ཡོང་ཨ་ཆོབ་ལས་ཚ་པོ་མི་འདུག་འདི་སུ་ལབ་པ། ཨ་མ་རང་དེ་སུ་འགྲོ་ནམ་རྒྱུན་གེམ་ཙི་ཙི་བྱས་དེ་གོ་རང་ངོ་ནས། Where are you originally from? I'm from Lhasa, Lingzhou. ང་ཚོ་མི་དགུ་ཨ་མ་ཨ་མ་ལ་ཐུགས་རྗེ་གནང་ཐུགས་རྗེ་གནང་རང་གི་ནས་རེད་དེ་སེ་གེ་ཉམས་སྐྱོ་འདུག་ས། ང་འདི་ག་རེད་འདི་ས་གོ་གོང་མ་ཨ་མདོའི་བུ་མོ་ཅིག་ངོ་ཤེས་བྱུང་ད་དུང་ཁམས་པའི་བུ་བུ་ཅིག་ངོ་ཤེས་བྱུང་ཁོང་ཚོའི་སྐད་ཆ་ལས་འདི་ཏེས་ཏེས་གོ་ཡི་ཡིན་ན་ཁོང་ཚོ་གོ་འགྲོ་མི་འདུག་ལས་སེ་གེ་ཡིན་ན་རེད་ངས་གོ་གི་ཡོད་ཀྱི་རེད། ལྷོ་ཁ་ནས་རེད་ས། ཨོ་ཨེ་རེད་དཀྲུག་ཆ་ཚང་གི་ཚད་གཏོང་དེ་བསྡད་ནས། འདྲ་རེད་པས། ལྷོ་ཁ་ལ་དང་ང་ནི་འོ་དེ་མི་ལོ་དྲན་འདུག་ཨེ་རེད་དཀྲུག་ས་ཞིག་མེད་སྤུ་གུ་ཟེར་ན་དཀྲུག་ས་ཟེར་ནོ། ཕ་མ་ལབ་ན་ཕམ། ཨེ་རེད་དཀྲུག་དང་ཕམ་ཆ་ཚང་། རང་ལས་ག་ནས་རེད་ས་ད་ལབ་པ་དེ་ནས། ཧ་ཟི་ར་གུ་མེད་ན། ཧ་ཧ་ཧ་ས་འདྲ་རེད་ཞིག་མེད་ན་བ་རེད་ཞིག་འདུག་ལྷོ་ཁའི་སྐད་ལ་40གོ་ཡི་ཆ་ཚང་ལོ་98%ཙམ་ཞིག་སྤེལ་གོ་མེད་རོ། 橙汁滴给面的那种苦味，好好喝。 གར་ས་འདི། ཨ་ལེ་རེད་པས། ཧྥང་ཡོད་རེད། ཤ་ཝང་རེད། ཁ་ལ་མ་ཁ་ལ། ཁ་ལ་ཁ་ལ་ཁ་ལ། སྤུ་གུ་འདི་དང་པོ་རྫིག་པོ་རེད་ཞིག་འདུག་ནས་རྗེས་ཀྱི་རྫིག་རྫིག་རེད་འགྲོ་ཡིན། དང་པོ་གཅིག་འདུག་རྒན་གོག་ཚ་པོ་རེད་ཞིག་ཨོ། ཧ་ལོ་ཐུགས་རྗེ་གནང་ཤོག་ཁེ་ཐུགས་རྗེ་གནང་ཤོག་ཁེ། ནག་ཆུ་གཞིས་ཀ་རྩེ་ཆབ་མདོ་ཨོ། ཆབ་མདོའི་སྤུ་གུ་ལྟ་བ་ག་རེ་ཡོད་ས་ལྟ་བ་གས་མེད་ཡིན་ནའི་ལས་ངས་གཅིག་ལབ་པས་ལྟ་བ་གཞན་པ་མེད་དེ་ཆབ་མདོའི་སྤུ་གུ་ལས་སེ་གས་རྒྱབ་ར་ཆབ་སོག་རེད་ཞིག་འདུག་ ཆབ་མདོའི་སྐད་རང་རྒྱབ་ན་སྙིང་རྫིག་པོ་འདུག་སྤུ་གུ་གདོང་རྫིག་པོ་རྫིག་པོ་ཅིག་གིས་ཆབ་མདོའི་སྤུ་གུ་ཅིག་གིས་ལྷ་སའི་སྐད་འདྲ་སྒྲ་ལས་དག་པོ་ཞེ་དྲག་མེད་ཅིག་ཨུ་ཚུགས་རྒྱོབ་རྒྱོབ་མེད་འདྲ་རྒྱོབ་དུས་འདུག་ཆབ་མདོའི་སྐད་རང་དུ་རྒྱབ་ད་དབྱིངས་ཚར་འདུག་不知道，都没了。 ཁྱེད་རང་ཚོ་ངའི་འདི་སྣང་བ་དེ་ཧ་གོ་སོང་ངས་ལབ་ཡག་གི་གོ་བ་དེ་ལེན་ཐུབ་སོང་། སོ་སོའི་སྐད་རང་རྒྱབ་ར་སྙིང་རྗེ་འདུག་འདི་ལྷ་སའི་སྐད་མ་གོ་ནས་ལས་ད་དུང་ཅིག་རྒྱུ་མེད་པས་འདྲ། 就是会有一点点的性缩力了。 不是为啥呀？ 所以说，相当真的就只有这一个大吧？ 不是这种包。 ལུང་པ་ག་རེ་ཡིན་ནའི་ལུང་པ་དེའི་སྐད་རྒྱབ་ན་སྙན་པོ་འདུག་ཨ་ཅག་དང་པོ་几个男朋友，你们猜一下，你们猜一下。你们猜一下。 ནག་ཆུ་སྤུ་གུ་ལྟ་བ་ག་རེ་ཡོད་ས་ལྟ་བ་ཟེར་མཁན་མེད་ཡིན་ནའི་ལས་ད་ནག་ཆུ་རེད་མངའ་རིས་རེད་དེ་ཕར་ཟེར་རྒྱུ་ས་སུའི་སྐད་རེད་ཨ། 需要有这个组织的存在，因为当 ཕར་ཟེར་རྒྱུ་ས་སོ། 就是不单一点事儿，所以这就是为应援，为了更好发展，因为 ལིང་ག་དགའ་རོགས་ལིང་དགའ་རོགས་རྒྱ། 所以这些成员就是自发组织，有种为爱发电的感觉。 ནག་ཆུའི་སྐད་རེད་པས་ཧ་ན། ཟ་རྒྱུ། ཨ་ནི་མངའ་རིས་རེད་ཟེར་རྒྱུ། 就是通过自证证明了这个霸主是唯粉。 པ་ཏིང་པ་ཏིང་各方面原因吧，可能就是 ཕ་ཏི་ཏི་འུར་ནས་འདིར་བཞག་ཁམས་པ་དང་འདྲ་ཡིན་པ་འདྲ། གསུམ་ས་གཉིས་ས། འོ་ཡ་ངས་ལ་ག་ང་དགའ་རོགས་འགྲིག་མྱོང་མེད་ཁོང་ཚོ་全网首发ཡིན་ད། 全网震撼，震撼首发。དགའ་རོགས་འགྲིག་མྱོང་མེད། 就很难培养。我也不懂。